འོ་ཡ། ད་ལྷོད་ལྷོད་བྱས་གསན་ཤོག་ཨ། ད་དེ་འདྲས་ད། ང་ཚོ་ད་ནི་འདི་སྤྱོད་འཇུག་གི་ནང་ལ་ཡང་ལེའུ་དང་པོ་ནས་བཟུང་སྟེ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པ་ནས་བཟུང་སྟེ། ད་ནི་འདིའི་ལེའུ་8པ་བར་དུ་བསམ་གཏན་བསྟན་པའི་ལེའུ་བཤད་ནས། མ་གཞི་བྱས་ན་གསུང་ཡག་མང་པོ་ཞེ་པོ་གསུངས་སོང་ང་། དཔེར་ན་བག་ཡོད་ཟེར་འདྲ་དང་བརྩོན་འགྲུས་ཟེར་འདྲ་དང་། ད་ག་ནང་བཞིན་གྱི་བཤགས་པའི་ལེའུ་ཟེར་འདྲ་དང་། དེ་བཞིན་ད་ལེའུ་རེ་ནང་ལ་ཡང་། མིང་འདོགས་དེ་མ་སོང་ནས་བྱས་ཡོང་དུས། ད་དེ་དང་དེའི་ལེའུ་བཤད་ནས། མིང་མ་འདྲ་བ་ཞེ་པོ་བཏགས་དོན་སྙིང་སུ་ཞིག་འདུག་སྟེ། ད་ཁོ་བརྗོད་བྱ་ཁོ་རང་ཆ་ཚང་གི་ཐོག་ནས་ཕར་ཞིག་དེའི་སྒྲུབ་པ་ཁ་ཐུག་ལེན་འདོད། ཧ་ལམ་སྤྱོད་འཇུག་ཡི་གེ་འགོ་བཙུགས་པ་ནས་བཟུང་སྟེ་མི་གི་ཚ་ཚ་ཕི་ཐོག་ག་རེ་ཆགས་བསྡད་རེད་ཟེར་ན། བྱང་ཆུབ་སེམས་ཀྱི་ཉམས་ལེན་བསྟན་ཤོག་གི་ལེའུ་གཅིག་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་ད། ད་བྱང་ཆུབ་སེམས་ཀྱི་ཉམས་ལེན་བསྟན་སྟངས་དེའི་ནང་ལས་ད་ནི་སྤྱོད་འཇུག་ནང་ལ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བསྟན་སྟངས་འདི་ད། ཨ་ནི་བློ་སྦྱོང་དོན་བདུན་ནང་ལ་ཡང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་སྐོར་གྱི་འགྲེལ་བཤད་རྒྱག་གཅིག་ད། གཅིག་ང་ཚོ་རིན་ཆེན་ཕྲེང་བ་འདྲ་འདྲ། ཨ་ནི་ཤིང་གི་གཅིག་ལམ་རིམ་ཆེན་མོ་འདྲ་འདྲ་དེ་འདྲ་གི་ནང་ལ་ཡང་བྱང་ཆུབ་སེམས་ཀྱི་ཉམས་ལེན་སྐོར་དེ་དཔེ་མི་སྲིད་ཀྱི་ཤུགས་ཆེན་པོ་གསུང་གི་ཡོད་རེད། རེད་དེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་རིགས་པས་བསྒྲུབས་ནས། རྟགས་གསལ་བཏང་ནས་དཔྱད་པ་བྱས་བྱས་རྩོད་པ་བརྒྱབ་ནས། འོ་དེ་འདྲ་གི་ཐོག་ནས། ཨ་ནི་རང་རྒྱུད་ལ་ཡོད་དུ་འཇོག་གི་རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཡ། ཁ་གཏད་དེ་མ་སོང་ནས་ཕ་གིར་ཅིག་བཅག་བྱས། ཨ་ནི་འགྲོ་སྟངས་དེ་ད་ཕལ་ཆེར་སྤྱོད་འཇུག་ནང་བཞིན་ཅིག་ང་ཚོ་དཔེ་ཆ་གཞན་དག་རྩ་བ་གཅིག་ནང་ནས་ཡོད་མ་རེད་ད། དཔེར་ན་དཔེ་ཆ་གཞན་དག་གི་ནང་ལ་ཡང་། བྱང་ཆུབ་ཀྱི་སེམས་སྒོམ་སྟངས་བཤད་ཀྱི་ཡོད་རེད། སྐྱེ་སྟངས་སྐྱེ་ལུགས་ཀྱི་རྒྱུ་ལ་སོགས་པ་དེ་ཚོ་གང་ག་བཤད་བསྡད་ཀྱི་ཡོད་རེད་དེ། ཨ་ནི་གཅིག་རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཡང་། གཅེས་འཛིན་དེ་ཕ་གིར་གཅིག་རྩོད་པ་དུ་མ་སོང་ནས་རྒྱབ་སའི་གཞི་དེ་ལ་བཞག་བྱས། དེ་ལ་ཡང་རྩོད་པ་རྒྱབ་བྱས་ཨ་ནི་གཅིག་དེ་གཉིས་ཀྱི་རྩོད་པ་རྒྱབ་བྱས་མར་འགྲོ་སྟངས་དེ། དཔེ་ཆ་གཞན་མའི་ནང་ལ་ཡང་རྒྱས་པ་དེ་ཚོ་རང་མི་འདུག་ག་ད་འདི་ད་ལྟ་སྤྱིར་བཏང་ནས་སྤྱོད་འཇུག་ཆ་ཚང་དེའི་ནང་ནས་ཀྱང་ལེའུ་8པ། ད་ལེའུ་8པ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་ཟེར་གྱི་ཡོད་ད། ཁ་སང་ཁེ་ཉིན་ང་ཚོ་འདི་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་སྐྱོན་ཞེ་པོ་བཤད་ཡོང་གི་འདུག་ག་ཨ་ནི་འཁོར་བའི་ཉེས་དམིགས་ཤུགས་ཆེན་པོ་ཞེ་པོ་བཤད་སོང་ངོ་། དེ་གའི་ཉེས་དམིགས་བཤད་དགོས་ཡག་གི་རྒྱུ་མཚན་གཅིག་རང་ཡོད་དོན་ཡོད་དེ་ག་རེ་ཟེར་དུས་ང་ཚོ་སྙིང་གི་སྦུག་སྦུག་ཡོད་དོན་ཡོད་ཀྱི་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་ཡག་གཅིག་ཡོད་རེད་པ། ད་ང་ཡག་པོ་བྱུང་རོགས་བྱས་ན་ང་མཛེས་པོ་བྱུང་རོགས་བྱས་ན་བསམ་བསམ་ནས་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་ཡག་གཅིག་འོ་ད་དེ་ལ་ཡང་རྟགས་གསལ་བཏང་ནས་དེ་ལ་རྩོད་པ་རྒྱབ་བསྡད་ཀྱི་ཡོད་རེད་ད། རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཡང་རྩོད་པ་དུ་མ་སོང་ནས་རྒྱབ་བྱས་ད་གཅིག་ཤི་གསོན་ར་སྤྲོད་དུ་མ་སོང་ནས་བཏང་ནས་མཛུབ་གུ་བཙུགས་ནས་གཅིག་ཁ་གཏད་བཅག་སྡོད་ཡ་དེ་སྤྱོད་འཇུག་ནང་བཞིན་སྤྱིར་བཏང་ད་ང་ཚོ་དཔེ་ཆ་གཞན་དག་གི་ནང་ལ་ཧ་ལམ་མ་བྱུང་པ་འདྲ་བ་ཞིག་ཡོད་མ་རེད་ཟེར་ནས་ཕལ་ཆེར་ང་ཚོས་ཐག་བཅད་ཐུབ་ཀྱི་རེད། ཡོད་མ་རེད་ད། དེ་སོང་ད་ནི་སྤྱོད་འཇུག་འདི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་སྟོན་པའི་ནང་ནས་ད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་སྟོན་སྟངས་སྟོན་ལུགས་སྐོར་གྱི་གཞུང་ཡོངས་རྫོགས་ལོག་གི་རྒྱལ་པོ་འདྲ་བ་ཞིག་ཆགས་ཡོད་རེད། དེ་སོང་ང་ཚོ་དེ་རིང་འདིར་སྤྱོད་འཇུག་གི་གཅིག་བཤད་ཁྲིད་ཉན་ཡག་དང་སྤྱོད་འཇུག་ཁྲིད་ཡག་གི་གོ་སྐབས་བྱུང་བ། ད་འདིར་སྤྱོད་འཇུག་ལེའུ་8པ་བར་དུ་སླེབས་དེ་འདྲ་བྱེད་པ་དེ་ད་ང་ཚོ་དངོས་གནས་པའི་སྐྱེ་བ་སྔ་མ་མང་པོ་ལ་ཡང་ཅིག་ད་སྨོན་ལམ་འདེབས་ཤིང་ཆོས་གཅིག་དང་སོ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 ་བསགས་ཤོག་གི་འབྲས་བུ་ཡིན་པ་ཅིག་ཁོ་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་དཔེ་ཆ་འདི་ནས་སློབ་གསོ་རྒྱག་སྟངས་གཅིག་དང་དཔེ་ཆ་འདི་དང་འདི་འདྲ་བ་ཅིག་ད་ང་ཚོ་ག་པར་འགྲོ་རྒྱུ་ནས་ད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། རྒྱ་ནག་ལ་འགྲོ་རྒྱུ་ནས་ཨ་མདོ་ངོ་ཐོག་འགྲོ་རྒྱུ་ནས་ག་པར་འགྲོ་རྒྱུ་ནས་ད་དཔེ་ཆ་འདི་མ་གཏོགས་པའི་དཔེ་ཆ་གཞན་དག་གཅིག་ནང་ནས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དང་མི་ཚེ་གཅིག་དངོས་གནས་པའི་མི་མི་རྐྱང་ཞིག་དང་མི་ཚེ་ཚད་དང་ལྡན་པ་འགྱོད་པ་མེད་པ་ཞིག་གི་སྟེང་ནས་སྐྱེལ་ཡག་གི་བསམ་བློ་བཏང་ནས་འགྲོ་དགོས་བྱུང་ན་ད་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། བྱས་ཙང་ང་ཚོ་འདི་སྤྱོད་འཇུག་འདི་གཅིག་ཡང་སྐོར་རྐྱང་སྐོར་བྱས་ནས་ཐེངས་མ་གཅིག་མ་ཡིན་པ་ཐེངས་མ་གཉིས་མ་ཡིན་པ་ཡང་སྐོར་རྐྱང་སྐོར་བྱས་ནས་ཀློག་གིན་ཀློག་གིན་བྱས་བསམ་བློ་བཏང་གིན་བཏང་གིན་བྱས་སྨོན་ལམ་རྒྱབ་དེ་འདྲ་བྱས་ནས་སྤྱོད་འཇུག་དཔེ་མི་ཚེ་གཅིག་སྤྱོད་འཇུག་ལ་ཉམས་ལེན་བསྐྱལ་ནས་བྲིས་ནས་འགྲོ་ཐུབ་པ་ཞིག་དེ་དགོས་ཀྱི་ཡོད་ད། ག་རེ་རེད་ཟེར་ལབ་ཡོང་དུས་ད་ང་ཚོ་འཚོ་བའི་ནང་ལ་ཡིན་ན་ཡང་འདྲ་ད་གང་ཡིན་ནའི་ལས་རྐྱེན་ཁ་ལ་ང་འདྲ་ཏིག་ཏིག་དོན་ཡིན་པ་ཁ་ཐུག་སུ་ནས་ད། ཡང་ན་མདོག་བྱས་ཅིག་གནས་ཚུལ་རིགས་འདྲ་མ་རེ་འཕྲད་བྱས་ཅིག་འདྲ་མ་རེ་ཡོང་བསྡད་པའི་ཁ་ཐུག་ལ་ཡང་ཁོ་སེམས་ཤུགས་ཆག་འགྲོ་ཆག་འགྲོ་བྱེད་བསྡད་པའི་ཁ་ཐུག་གི་སེམས་ཤུགས་སྤར་མཁན་དེ་སྤྱོད་འཇུག་གིས་སྤར་གྱི་འདུག་ག་སྤྱོད་འཇུག་དེ་མར་ཚར་ཞིག་མར་ཀློག་བསམ་བློ་བྱས་ད་སྨོན་ལམ་རྒྱབ་ཅིག་བྱས་འདོད་དོ། ཉི་མ་བརྒྱད་དགུ་10་དཔེ་ཅིག་སེམས་ཡང་སྤྲོ་སིང་སིང་ཞིག་ཡང་བཟོས་ཤིག་འདུག་ཨ་ནི་དཔེ་ཆ་གཞན་དག་ཅིག་ཀློག་དཔེ་ཆ་གཞན་དག་ཅིག་ཉན་དེ་འདྲ་བྱེད་ཀྱི་དོན་ནི་ང་ཚོ་དེ་གི་ཚེ་རང་བཟོ་ཐུབ་ཀྱི་མི་འདུག་ག་དཔེ་ཆ་ཁོ་རང་སྐྱོ་དྲགས་པའི་རྒྱུ་མཚན་གྱིས་དེ་ཅང་མ་རེད་དེ་ང་ཚོ་སེམས་ལ་ཡང་ཐད་ཀར་དམིགས་བསལ་གྱིས་ཕན་གྱི་མེད་པས་སོ་རེད། བྱས་ཙང་སྤྱི་ཚོགས་ཀྱི་ཐོག་ནས་འདུག་བལྟས་ཡོང་དུས་དུ། སྤྱོད་འཇུག་འདི་ང་ཚོ་བསམ་བློ་ནང་ལ་ཡོད་དུ་འཇོག་གི་འདོད་ཆགས་རེད། ཁོང་ཁྲོ་རེད། ཕྲག་དོག་རེད། སེར་སྣ་རེད། དེ་མར་བཅག་མཁན་ཆགས་བསྡད་ཀྱི་ཡོད་རེད། དེ་བྱས་ཡོང་དུས་སྤྱོད་འཇུག་འདི་ང་ཚོའི་སེམས་ནང་ལ་ཡོད་དུ་འཇོག་གི་ཉོན་མོངས་དེ་མར་མགོ་གནོན་བྱེད་མཁན་གྱི་ད་དངོས་གནས་པའི་ཉོན་མོངས་མར་བཅག་མཁན་ཡང་ཉོན་མོངས་མེད་པ་བཟོ་མཁན་གྱི་དཔེ་ཆ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་སློབ་དེབ་གཞན་དག་ཅིག་དང་སློབ་སྦྱོང་གཞན་དག་ཅིག་ཡིན་པ་ཡིན་ན་ནི་བསམ་བློ་ནང་གི་འདོད་ཆགས་རེད། ཞེ་སྡང་རེད། གཏི་མུག་རེད། ཉོན་མོངས་རེད། ཞེན་ཁོག་རེད། ཕྱོགས་ཞེན་རེད། ཕྲག་དོག་རེད། འདྲ་མ་འདྲ་གང་ག་ཡར་བསླབ་མཁན་ཡང་ཡར་སྤེལ་མཁན་གྱི་དཔེ་ཆ་དེ་ཆགས་བསྡད་ཀྱི་འདུག་ག་དེ་ང་ཚོ་ད་ལྟའི་བར་དུ་སློབ་སྦྱོང་བྱེད་པའི་བརྒྱུད་རིམ་ནང་བལྟས་ཡོང་དུས་ད་དེ་འདྲའི་ཅིག་ཆགས་ཡོང་གི་འདུག་དེ་སོང་ད་ང་ཚོ་སྤྱོད་འཇུག་ལ་ཡ་ཡང་སྐོར་རྐྱང་སྐོར་བྱས་ནས་ད་རེས་དེ་གཅིག་ཉན་བྱས་དེ་གཅིག་པོ་གི་འགྲིག་པའི་བཟོ་འདྲ་མེད་པ་བྱས། ཨ་ནི་ཕར་སླེབས་ཚར་སོང་ན་ཡང་སྐོར་རྐྱང་སྐོར་བྱས་ནས་ཀློག་དཔེར་ན་ང་ཚོ་དགོངས་པ་བཞེས་ད། ང་ཚོ་ཁ་འདོན་ཞེ་པོ་བྱེད་བསྡད་ཀྱི་ཡོད་རེད། སྐྱོར་སྐྱོར་ཏག་ཏག་མང་པོ་ཞེ་པོ་བྱེད་བསྡད་ཀྱི་ཡོད་རེད་དེ། མར་སྐྱོར་ཚར་དུས་དུ་ཁ་ནས་མར་ཅིག་ལབ་བསྡད་ཀྱི་ཡོད་རེད་དེ། སེམས་ནང་ལ་ཇི་ལྟར་དེ་ཚོ་སྐད་ཡོང་གི་མི་འདུག་ག་སྤྱོད་འཇུག་དེ་མར་ཅིག་བལྟས་ཡོང་དུས་དུ་ཁ་སང་ངས་ཁྱེད་རྣམ་པ་འདི་ནས་མར་གཟིགས་ཡོང་དུས་ངས་འདི་ནས་མར་བཤད་འདི་བྱས་ཡོང་དུས་ཁྱེད་རྣམ་པ་མར་གསན་ཡོང་དུས་སོ་སོ་སོ་ཧང་རེ་སངས་ཅིག་འོ་ཙི་ད་ཚིག་གཅིག་ལས་འགྲེལ་བཤད་རྒྱག་དེ་འདྲ་འདུག་བསམ་བསམ་བཤད་བྱས་སྤྱོད་འཇུག་དེ་དངོས་གནས་དཔེ་གཞུང་གི་རྒྱལ་པོ་ལྟ་བུར་བྱེད་འདུག་ག་རྗེ་རིན་པོ་ཆེས་ལམ་རིམ་ཆེན་མོ་བརྩམས་ཞུས་ཡོད་རེད། ད་ནང་བཞིན་གྱི་གཅིག་གི་རྫ་དཔལ་སྤྲུལ་གྱི་གཅིག་ད་ཀུན་བཟང་བླ་མའི་ཞལ་ལུང་ལ་སོགས་པ་དེ་འདྲ་ད་དེ་ནས་མང་པོ་ཞེ་པོ་ཅིག་ཡོད་དེ་དེ་གའི་གང་ག་གཞུག་གུ་གཞུག་གུ་བརྩམས་ཞུས་ཡོད་རེད་པ། དེ་གའི་གང་ག་ག་གི་ནང་ནས་ཚུར་ཁྱེར་ཏེ་ཡོད་རེད་ཟེར་ན་སྤྱོད་འཇུག་གི་ནང་ནས་ཚུར་ཁྱེར་ཡོང་བྱས། སྤྱོད་འཇུག་གི་ནང་ལ་ཡོད་དུས་ཀྱང་བཀའ་མོལ་དེ་གའི་ཕ་གིར་གསུངས་བསྡད་ཀྱི་ཡོད་རེད། མ་གཞི་གཞན་དག་ཐོས་པ་གསུང་ཡ་ཡོད་མ་རེད། ང་རང་ཚོ་བསམ་བློ་ནང་ལ་ཡ་ཞོགས་པ་ཡར་ལངས་པ་ནས་བཟུང་སྟེ་ང་གཅིག་ལབ་དུས་ཏོ་གཅིག་པ་ཕས་ལབ་ཀྱི་ཡོད་མ་རེད། ཨ་མས་ལབ་ཀྱི་ཡོད་མ་རེད། གཅིག་སོ་སོའི་བཟའ་ཟླ་རེད། བུ་ཕྲུག་རེད། རོགས་རོགས་མོ་རེད། དེ་འདྲས་ཀྱི་སུ་གཅིག་ལབ་ཀྱི་ཡོད་མ་རེད་དེ། ང་ལབ་དུས་ཏོ་བསམ་བློ་ནང་ལ་ཡ་གཅིག་རྩ་ཆེན་པོ་ཅིག་དང་མཁྲེགས་པོ་ཅིག་དང་གཅིག་ཡིན་མདོག་ཁ་པོ་ཞེ་པོ་ཅིག་ཤར་ཅིག་གཅིག་འདུག་ག་ཧ་ལམ་གཅིག་རྡོ་རྡོ་རྐྱང་སུ་ཅིག་ལག་པ་ཐང་ཁ་ཕྱིན་པ་ནས་སྐྲ་ཅིག་རྡོ་དེ་རྒྱག་པ་ལ་ཞུ་ཞིག་བྱས་ན་ནི་ཆག་རྒྱུ་མེད་དུ་འགྱོ་གི་དེ་འདྲས་ཀྱི་གཅིག་བསམ་བློ་དམ་པོ་ཞེ་པོ་ཅིག་བྱས་བྱས་དེ་འདྲས་ཤར་དུས་ཡང་གཅིག་ཡོང་གི་འདུག་ག་ཡིན་ན་ཡང་བསམ་བློ་ཡག་པོ་ཞིག་བཏང་དུས་དེ་འདྲས་ཀྱི་བསམ་བློ་དེ་ཤར་ཡོང་ཡ་དེ། ད་ང་འཁྱག་གི་འདུག་ང་འཚིག་གི་འདུག་ང་ང་བཤད་ནས་འོ་དེ་འདྲས་ཀྱི་བསམ་ཚུལ་འདི་ག་འདྲས་ཅིག་གི་ཐོག་ནས་ཡོང་གི་འདུག་ཅིག་བལྟས་ཡོང་དུས་དུ་ཁོ་རྒྱུ་མཚན་ཁྱད་ཁྱད་ཤོད་ནས་ཤོད་ཡ་མི་འདུག་ག་དཔེར་ན་ང་རས་ང་རང་ལ་དྲིན་ཆེན་པོ་ཡིན་པའི་སྐོར་བཤད་ཡ་འདུག་ག་ཟེར་ནས་བཤད་ཡ་མི་འདུག་ག་པཱ་ལགས་ང་དྲིན་ཆེན་པོ་ཡིན་པའི་སྐོར་བཤད་ཡ་འདུག་ཨ་མ་ལགས་ང་དྲིན་ཆེན་པོ་ཡིན་པའི་སྐོར་བཤད་ཡ་འདུག་ད་སློབ་གྲྭའི་ནང་གི་རྒན་ལགས་ཀྱིས་མཚོན་པའི་མི་ནས་ཀ་ཁ་བསླབ་མཁན། རྒྱ་ཡིག་བསླབ་མཁན། ཨང་རྩིས་བསླབ་མཁན། འོ་ད་དེ་འདྲས་ཀྱིས་མཚོན་པའི་དགེ་རྒན་ནས་དཔེ་ཆ་བསླབ་མཁན་བར་དུ་སླེབས་བསྡད་ཡོད་ཀྱི་དགེ་རྒན་དེ་གས་ང་དྲིན་ཆེན་པོ་ཡིན་པའི་སྐོར་ཞེ་པོ་ཅིག་བཤད་འདུག་ག་ད་ད་ལྟ་དེ་སྤྱོད་འཇུག་མཁན་པོས་སྤྱོད་འཇུག་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་ལབ་ཡོང་དུས་དུ། རང་རྩ་ཆེ་བརྩིས་གཞན་ཡལ་བར་འདོར་ཡག་གི་བསམ་བློ་ཞིག་ང་ཚོ་ནམ་རྒྱུན་གཅིག་ཡོད་རེད་པ། འོ་ད་འདི་ནོར་བ་རེད་བཤད་ནས། ན་ཚ་སྐྱིད་མ་སྐྱིད་མཐོ་ཤག་དམའ་ཤག་གང་ག་དེ་ལ་དེ་ནས་ཡོང་གི་ཡོད་ད་ཟེར་ནས་འོ་ད་དེར་ད། དཔེར་ན་ད་ནི་འདི་ཚིག་འདིའི་ཁ་ཐུག་ཐུག་པའི་ཚུལ་ལ་ཆ་མཚོན་པ་ཡིན་ན། དཔེར་ན། ངས་གཞན་གྱི་སྡུག་བསྔལ་སེལ་རོགས་བྱས་ན་བསམ་བསམ་གཅིག་དང་གཞན་ལ་བདེ་སྐྱིད་བྱུང་རོགས་བྱས་ན་བསམ་བསམ་གྱི་བསམ་བློ་ཁྱེར་བཏང་དགོས་ཟེར་མཁན་མི་འདུག་ག་རེ་ཟེར་ན། གཞན་ལ་སྡུག་བསྔལ་བྱུང་བ་ཡིན་ན་ཡང་། དེའི་སྡུག་བསྔལ་དེ་ང་ལ་གནོད་ཡག་ཟེར་མཁན་མི་འདུག་དཔེར་ན་མི་ཕར་ཕྱོགས་ཆམ་པ་བརྒྱབ་པ་ཡིན་ན་ང་མ་བདེ་བ་ཟེར་མཁན་མི་འདུག་ཨ་ནི་མི་ཕར་ཕྱོགས་རྐང་པ་ན་བ་ཡིན་ན་ང་ཁྱེད་ན་ཚ་ཟེར་མཁན་བཏང་གི་མི་འདུག་ཁོ་རང་ལ་སྡུག་བསྔལ་བྱུང་ན་ལ་ལྡོག་ཕྱོགས་ནས་དེ་ངས་ཁ་ཁའི་བསམ་བཏང་དགོས་ཟེར་མཁན་མི་འདུག་ད་ངས་ཁོ་ལ་སྐྱིད་པོ་བྱུང་རོགས་བྱས་ན་བསམ་བསམ་གྱི་བསམ་བློ་ཟེར་མཁན་བཏང་དགོས་ཡ་མི་འདུག་ག་རེ་ཟེར་ན། ཁོ་རའི་སྐྱིད་པོ་ཁོ་རས་སྒྲུབ་རྒྱུ་རེད། ངས་གལ་ཆེ་ནི་བཤད་བྱ་ཡོད་མ་རེད། ང་ཚོ་རྒྱུད་ཐ་དད་རེད། སྐྱེ་བ་ལོགས་ཀ་རེད། ལས་ཐ་དད་བསགས་འགྲོ་གི་ཡོད་རེད། དེ་སོང་ད་ངས་ག་ཚད་བསམ་བློ་བཏང་གཅིག་བྱེད་ག་བྱས་ན་ལས། གལ་ཕི་ཀའི་ཕན་ནི་ཕན་ཡག་ཟེར་མཁན་ཡོད་མ་རེད། དེ་སོང་ངས་ཕི་ཀའི་གཅིག་གི་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་ཆེད་དུ་བསམ་བློ་བཏང་གི་འདུག་ཡ་དེ་ཚོ་ཆོག་ཟེར་མཁན་ཡོད་མ་ལོག་ཤེས་རེད། བྱབ་ཆུང་གི་བསམ་བློ་རེད་བྱས་ན་བསམ་བློ་དེ་བཏང་རིགས་ཀྱི་མ་རེད་ད་ཟེར་ནས་དེ་འདྲའི་གི་དོགས་པ་ཕལ་ཆེར་སྐྱེ་སྲིད་པ་རེད་བ། ད་ང་ཚོ་ནམ་རྒྱུན་བསམ་བློའི་ནང་ལ་ཡང་ག་རེ་བཟོ་འདུག་འདུག་ཅིག་ང་ཚོ་སོ་སོ་སྐྱེ་བོ་རེད། ཁ་སང་ངས་ང་ཚོ་ཉི་མ་གཉིས་པ་གསུམ་པའི་ཁ་ཐུག་ཏུ་བ་ག་རེ་བཟོ་འདུག་ང་ཚོ་བྱིས་པ་རེད་གསུང་བ། བྱིས་པ་བཟོ་འདུག་ཕྲུ་གུ་ཟེར་གྱི་ཡོད་རེད་བ། ད་ཧ་སྙིང་མ་གཏོགས་དེ་འདྲ། བསམ་རྒྱ་ཆུང་ཆུང་། བདེ་སྡུག་མ་ཤེས་མཁན། རྒྱབ་མདུན་གནས་ཚུལ་མ་ཤེས་མཁན་གྱི་དེ་འདྲས་ཀྱི་མི་ཅིག་ཆགས་བསྡད་ཀྱི་རེད། ང་ཚོ་ཞེ་པོ་གང་ཅིག་བཏབ་པའི་ནང་གི་པ་ཕ་ཨ་མ་སློབ་གྲྭ་ཆེན་མོ་ཐོན་ཀྱོག་ཅིག་ཅིག་གི་དགེ་རྒན་དམག་དམག་མཁས་པ། ཅིག་ཅིག་གི་རྩོམ་པ་པོ་ག་ཚད་མོ་ག་ཚད་ཡོད་ཟེར་ན་རེད། སངས་རྒྱས་བཅོམ་ལྡན་འདས་ང་ཚོ་མ་གསུང་མི་འདུག་འདུག་བྱིས་པ་ཟེར་གྱི་རེད། བྱིས་པ། འོ་དེ་གསུང་བཞུགས་ཡོད་རེད། དེ་བཞིན་ད་ང་ཚོ་བྱིས་པ་གཅིག་ངོས་ནས་བསམ་བློ་བཏང་དུས་དང་བསམ་བློ་བཏང་ཚུལ་འོ་དེ་འདྲ་ཆགས་བསྡད་ཀྱི་རེད་པ། ག་རེ་ཟེར་དུས་དང་ངས་ཕར་སེལ་དགོས་ཡག་གི་སྡུག་བསྔལ་འདི། ད་ལྟ་ཐ་ལ་ང་ལ་དཀའ་ངལ་སྤྲད་སྡོད་མཁན་གྱི་སྡུག་བསྔལ་ཅིག་ཡིན་ན་ངས་སེལ་དགོས་ཀྱི་འདུག་མ་གཏོགས། ད་ལྟ་དམིགས་བསལ་གཅིག་ཛ་དྲག་རྔམ་དྲག་གི་སོང་ནས་ད། མ་བདེ་བ་ཟེར་མཁན་བཟོ་གི་མི་འདུག་ན། དེ་ངས་སེལ་དགོས་ཟེར་མཁན་མི་འདུག་བསམ་བསམ་གྱི། བསམ་བློ་ཕལ་ཆེར་གཏོང་སྲིད་པ་རེད། ཇི་ལྟར་ང་ཚོ་ནམ་རྒྱུན་དུས་རྒྱུན་དུ་འཚོ་བའི་ནང་ལ་ཡང་སྐད་ཆ་དེ་བཤད་ག་བྱེད་ཀྱི་ཡོད་རེད་པ་ད། ད་དེ་ལྟར་ད་འདྲ་བྲེལ་ལས་ཟེར་མཁན་མི་འདུག་ཟེར་ནས། ད་ལྟ་དེ་མིག་མཐོང་ལག་ཟིན་བྱས་བྱས་ཁ་ཐུག་ཁོ་རང་གཅིག་གནོད་སྐྱེལ་ཡོད་མཁན་ཅིག་དང་མ་བདེ་བ་བཟོ་མཁན་སྡུག་བསྔལ་ཞིག་ཡོད་ན། དེ་སེལ་ཡག་གི་ཐབས་ཤེས་ཅིག་བཏང་། ཕན་ཕུགས་ལ་ཕར་གནོད་ཡག་གི་སྡུག་བསྔལ་དེ་འདྲས་ད། དེ་གའི་གཅིག་ད་སེལ་དགོས་ཡག་སྡུག་བསྔལ་དེ་འདྲས་ནི། དེ་ང་ཚོས་ཞེ་པོ་རང་བསམ་བཏང་ཐུབ་ཀྱི་ཡོད་མ་རེད། འོ་དེ་བསམ་བློ་བཏང་ཐུབ་ཀྱི་མེད་ཙང་། བསམ་བློ་དེ་རྒྱང་ཐག་ཐུང་དུས། བྱིས་པ། བློ་རྒྱ་ཆུང་ཆུང་ཟེར་རྒྱུ་མཚན་དེ་རེད་པ། སྐྱེས་བུ་དམ་པ་ཡིན་ན་འཕྲལ་གྱི་དེ་ལ་ཞེ་དྲག་ལྟ་གི་མ་རེད། ཕུགས་ཀྱི་དེ་ལ་ལྟ་གི་རེད། མི་མཁས་པ་ཆེན་པོ་ཞིག་དང་མི་བསམ་བློ་རྒྱང་ཐག་རིང་པོ་གཏོང་ཐུབ་མཁན་ཅིག་ཡིན་ན། ཕུགས་ལ་ལྟ་གི་རེད་བ། རྒྱང་ཐག་རིང་རིང་མར་བཏང་བྱས། འཇིག་རྟེན་ཕྱི་མ་ཕན་ཆད་ཕྱི་མའི་ཕྱི་མ་ཕན་ཆད། དེ་འདྲ་ཅིག་ལ་མར་བཏང་བྱས་བསམ་བཏང་བྱས་སྡོད་ཡ་འདུག་ག་ད་གལ་སྲིད་ཁ་ཐུག་དེ་ལ་གནོད་པ་མེད་པ་རྒྱུ་མཚན་དུ་བྱས་ནས་ངས་སེལ་དགོས་ཡ་མི་འདུག་ངས་མེད་པ་ཆགས་རོགས་བྱས་བསམ་བློ་བཏང་དགོས་ཡ་མི་འདུག་ཟེར་ནས་ལབ་ཀྱི་བསྡད་པ་ཡིན་ན། ད་ང་ཚོ་རྟགས་མཚན་འདི་ཡོད་རེད་གསུངས་པ་རེད་ད། བདག་གིས་དེ་ནི་མྱོང་སྙམ་པའི་རྣམ་པར་རྟོག་པ་ལོག་པ་སྟེ། འདི་ལྟར་ཤི་བའང་གཞན་ཉིད་ལ། སྐྱེ་བ་ཡང་ནི་གཞན་ཉིད་ཡིན་གསུངས་པ་རེད་ད། ད་འདི་འདྲ་ཡིན་ན། ང་མ་འོངས་པ་ན་སྡུག་བསྔལ་དེ་དང་དེ་ལྟ་བུ་ཞིག་མྱང་གི་རེད་བསམ་བསམ་གྱི་བསམ་ཚུལ་གཅིག་དང་། མ་འོངས་པ་ན་སྡུག་བསྔལ་དེ་དང་དེ་ལྟ་བུ་ཞིག་མྱང་གི་རེད་བསམ་བསམ་གྱི་བསམ་ཚུལ་དེ་ཡོད་པའི་སྟེང་ནས། ང་ཚོས་ད་ལྟ་གཅིག་སྡིག་སྤོང་དགེ་སྒྲུབ་ཀྱི་ལས་ཀ་མང་པོ་ཞེ་པོ་བྱེད་བསྡད་ཀྱི་ཡོད་རེད་པ། དཔེར་ན་ང་འདི་སྡིག་པ་དེ་བསགས་ཀྱི་མེད། ག་རེ་ཟེར་ན་མ་འོངས་པ་ན་ང་འདི་འདྲ་འདི་འདྲ་གི་དཀའ་ངལ་འཕྲད་ཀྱི་རེད། དཔེར་ན་ག་རེ་ཟེར་དུས་ན་ང་ད་ལྟ་རྐུ་མ་རྐུ་གི་མེད། ད་ལྟ་རྐུ་མ་རྐུ་བ་ཡིན་ན་ག་རེ་ཟེར་ན་གཅིག་བྱས་ན་དོ་དགོང་དགོང་དག་དང་གཅིག་བྱས་ན་སང་ཉིན། གཅིག་བྱས་ན་བདུན་ཕྲག་རྗེས་མ། གཅིག་བྱས་ན་ཟླ་བ་རྗེས་མ། འོ་ད་དེ་འདྲས་གཅིག་ལ་ཡང་། པུ་ལི་སི་དུ་བ་རྒྱུག་ཡོང་བྱས་ང་རྩད་གཅོད་བཏང་བྱས་གཅིག་བྱས་ན་ང་བཙོན་ཁང་ནང་ལ་བཅུག་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། དེ་སོང་ང་རྐུ་མ་རྐུ་གི་མེད། ང་གྱོད་རྒྱབ་འདྲེ་རྒྱག་གི་མེད། ང་མི་བསད་རྟ་འགྱེལ་བྱེད་ཀྱི་མེད་ཟེར་ནས། ང་ཚོ་ནམ་རྒྱུན་བསམ་བློ་གཏོང་ཡག་དེ་དེ་རེད་འདུག་བ། རྐུ་མ་ཅིག་བརྐུས་པར་ཆ་བཞག་ན་ལས་རྐུ་མ་བརྐུས་རྐུ་མ་བརྐུས་དུས་ཀྱི་དངུལ་དེ་གི་བེད་སྤྱོད་བཏང་བསྡད་པའི་ཁ་ཐུག་དེ། པུ་ལི་སི་ཡོང་བྱས་ཉེས་རྡུང་བཏང་ཡག་བཟོ་ལྟ་དེ་འདྲའི་འདྲ་མི་འདྲ་ག་གེ་བྱེད་ཀྱི་མི་འདུག་བ། ད་ཡིན་ན་ལས་དེའི་རྗེས་དེ་དེའི་རྗེས་དེ་ཟེར་ཅིག་ཁོ་གཉིས་ཀྱི་བར་ལ་སྔ་ཕྱི་རེ་ཞིག་བལྟས་སུ་འདུག་བ། འཕྲལ་ལ་མིག་གིས་མཐོང་ས་ཁོ་རང་ལ་ཡ། གདོང་ཁོ་རང་གནས་ཚུལ་དེ་ཡོང་གི་ཡོད་མ་རེད་དེ། དེ་ལ་བརྟེན་ནས་མ་འོངས་པ་ན་འདི་ཡོང་རྒྱུ་ཡོད་རེད་ཟེར་སོང་ཙང་། ཨ་ནི་ང་ཚོས་དེ་ག་ལ་རིག་པ་སྒྲིམ་བྱས་གཟབ་གཟབ་བྱས་སྡོད་ཡ་ཅིག་ཆགས་ཀྱི་ཡོད་རེད་པ། ཨ་ནི་ཁ་ཐུག་དེ་མིག་མཐོང་ལག་ཟིན་ནས་ཡོད་དུ་འཇོག་གི་ཛ་དྲག་རྔམ་དྲག་རེ་བྱས་ན་དེའི་རིག་པ་ཞིག་སྒྲིམ། ཨ་ནི་ཁ་ཐུག་དེ་གལ་འཕྲད་ཀྱི་མེད་ན། དེའི་རིག་པ་སྒྲིམ་མ་ཐུབ་པ་བྱས་དཔེ་འདུག་བཞག་བཞག་བྱས་ན་དེ་ཡག་པོ་རང་ཡོད་མ་རེད་ད། དེ་ང་ཚོ་གཟབ་གཟབ་བྱེད་ཤོག་ཨ། སྤྱིར་བཏང་ང་ཚོ་འདི་ད་ལྟ་དེ་སྤྱོད་འཇུག་མཁན་པོས་གསུངས་སྡོད་དུས། འདི་སྤྱིར་བཏང་ང་ཚོ་བྱིས་པ་སོ་སོའི་སྐྱེ་བོ་བྱས་ནས། སོ་སོའི་སྐྱེ་བོ་བྱས་ནས་ཐེབས་ཆག་བྱས་བྱས། ཆོས་ཀྱི་ཡོན་ཏན་མེད་དུ་ཡོད། ཉམས་རྟོགས་མེད་དུ་ཡོད། དེ་འདྲས་ཅིག་གི་མི་ཅིག་གི་གཤིས་ཀ་རེད། ལྷག་པར་དུ་ང་ཚོ་བོད་པའི་གཤིས་ཀ་རེད་དེ། ང་ཚོ་བོད་པ་འདི་ཛ་དྲག་རྔམ་དྲག་རང་དང་འགན་ལྗིད་པོ་རེད་དང་ཁ་ཐུག་དེ་ཅིག་གནས་ཚུལ་ཅིག་ཛ་དྲག་པོ་རེད་དང་ཅིག་རྔམ་དྲག་ཚ་པོ་རེད་ཅིག་འགན་ལྗིད་པོ་རེད་ཅིག་མ་བྱུང་ན། ཁོ་ལྷོད་ལྷོད་བྱས་སྡོད་མཁན་གྱི་གཤིས་ཀ་དེ་རེད། དེ་བོད་པ་དེ་ཁྱད་མཚར་ཅོག་དང་གཤིས་ཀ་སྡུག་པོ་ཅོག་དེ། དེ་ངས་ད་ཡིན་ཤེས་ཞེ་དྲག་ཞུས་ཡིན་པ། ང་ཚོ་དེ་འགྱུར་ལྡོག་བཏང་དགོས་རེད་ད། ཁ་ཐུག་དེ་ཅིག་ཛ་དྲག་པོ་རེད་དང་ཅིག་རྔམ་དྲག་ཚ་པོ་རེད་དང་སྐད་གྲགས་ཆེན་པོ་རེད་ཅིག་བྱུང་ན་ཨ་ནི་བོད་པའི་རིག་པ་རེད་ཅིག་དྲིན་ཁ་ཞིག་རེད། ཁ་ཐུག་དེ་ག་གེ་མ་བྱུང་ན་ཨ་ནི་བོད་པའི་བཟོ་ལྷོད་ཀྱི་རེད། དཔེ་དེ་ཀླད་ནས་དཔེ་ཨ་ད་ཁེ་ཁེ་ཡོད་མ་སྣང་བ་སྐྱིད་པོ་ཞིག་ས་ཆ་དཔེ་འདུག་བྱས་ནས་དེ་བྱས་བཟོ་ལྷོད་ཡག་གི་གཤིས་ཀ་སྡུག་ཅག་ཞེ་པོ་ཅིག་ཨ་ནི་མ་འོངས་པ་ན་ལོ་རྗེས་མ། རྗེས་མའི་རྗེས་མ། མི་རབས་རྗེས་མ། མི་རབས་རྗེས་མའི་རྗེས་མ། དེ་ང་ཚོ་བསམ་སྟངས་ལ་དཔེར་ན་ང་འདྲ་པོ་ཅིག་གི་ཆ་མཚོན་པ་ཡིན་ན་ལས། ངས་ད་ལྟ་དགའ་ལྡན་དགོན་པ་ལ་དཔེ་ཁྲིད་བསྡད་ཀྱི་ཡོད་རེད། ཡིན་རྒྱུ་འབྲས་སྤུངས་དགོན་པའི་གྲྭ་པ་རེད། དགའ་ལྡན་དགོན་པ་ལ་དཔེ་ཁྲིད་བསྡད་ཀྱི་ཡོད་རེད། ང་ག་ཚད་རྒྱུན་རིང་ནས་མ་ཕྱིན་ནས་ལོ་ཁ་ཤས་ཕྱིན་གྱི་རེད། ད་ལྟ་ལོ་47 48ད་དེ་འདྲ་ཅིག་ལ་ཁ་ལོ་འགྲོ་གི་ཡོད་རེད་པ། ག་ཚད་བསྡད་ནས་མ་བསྡད་ནས་ལོ་10། ད་10ཙམ་ཡོད་ན་མེད་ན་མི་ཤེས་ད་དེ་འདྲ་ཞིག་རེད། ཡིན་ནའི་དགའ་ལྡན་དགོན་པ་སྡོད་དགོས་རེད་པ། བོད་སྡོད་དགོས་རེད་པ། བོད་ཀྱི་སངས་རྒྱས་ཀྱི་ཆོས་སྡོད་དགོས་རེད་པ། ང་ཚོ་མི་ཐོག་ནས་མི་ཐོག་མི་ཐོག་ནས་མི་ཐོག་བྱས་ནས་ལུང་པ་འདིའི་སྒང་ལ་ང་ཚོ་གསོན་པོ་སྡོད་དགོས་རེད་པ། དེ་སོགས་ད་ད་ལྟ་ནས་བསམ་བློ་བཏང་རྗེས་ཅིག་རིག་གཞུང་རེད། ཆོས་རེད། སངས་རྒྱས་ཀྱི་བསྟན་པ་རེད། དེ་འདྲ་མང་པོ་ཅིག་གི་ཐོག་ལ་ང་ཚོས་བསམ་བློ་བཏང་དགོས་ཀྱི་འདུག་ག་ཁ་ཐུག་དེ་སོ་སོའི་ཁ་ཐུག་དེ་སོ་སོའི་གདོང་གང་པོའི་གནས་ཚུལ་ཁ་ཐུག་དེ་ཛ་དྲག་རྔམ་དྲག་དེ་དྲག་རང་མེད་ན་ཨ་ནི་ལྷོད་ཤིག་གི་བསྡད་ཀྱི་འདུག་ཡ། དེ་འདི་ང་ཚོ་གཤིས་ཀ་སྡུག་ཅག་ཞེ་པོ་རེད། སྤྱིར་བཏང་ང་ཚོ་བོད་པ་དེ་གཅིག་གནས་ཚུལ་ཐབས་སྡུག་རིགས་འཕྲད་ཡིན་ཞིག་དང་དཀའ་ངལ་འཕྲད་ཡིན་པའི་ཁ་ཐུག་ལ་ཡང་བསམ་བློ་བཏང་ཐུབ་མཁན་སྡུག་རུས་རྒྱག་ཐུབ་མཁན་ཞིག་རེད། མི་རིགས་འདི་མི་རིགས་ཨོ་ཙི་རེད། གཤིས་ཀ་མཁྲེགས་སི་སི་ཞིག་རེད། རེད་དེ་གཤིས་ཀ་སྡུག་ཅག་ཞིག་རེད་ད། བཟོ་ལྷོད་ཀྱི་འདུག་ཡ། དཔེར་ན་ད་ལྟ་འདིར་བཞུགས་བསྡད་མཁན་གྱི་ཅིག་དགེ་འདུན་པ་ཚོ་ཡིན་ན་ལས་ང་ཚོ་དགོངས་པ་བཞེས་བྱས་ད། སྤྱིར་སངས་རྒྱས་ཀྱི་བསྟན་པ་ཉམ་ཐག་པོ། འུ་ཐུག་པོ། དངོས་གནས་པའི་དུས་ཚོད་གཉན་འཕྲང་སྐྱོ་པོ་ཞེ་པོ་ཅིག་གི་གནས་སྐབས་ཅིག་ད་དངོས་གནས་དཔེ་ཅིག་མཁས་མཆོག་གཉིས་གསུངས་པ་ནང་བཞིན་ང་ཚོ་སངས་རྒྱས་ཀྱི་ཆོས་ལུགས་དེ་བོད་ཀྱི་རིག་གཞུང་ལ་ཡང་སྲོག་བཏང་ཙམ་ཅིག་མ་གཏོགས་བསྡད་ཤོག་མ་རེད། དེ་འདྲས་ཅིག་གི་ཉམ་ཐག་འུ་ཐུག་ཅིག་སྒང་ལ་སླེབས་ཀྱི་ཡོད་རེད་དེ། ང་རང་ཚོ་ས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 ོ་མི་རེ་ངོ་རེའི་བསམ་བློ་ལ་ཡང་ཛ་དྲག་རྔམ་དྲག་དེ་ཙམ་རང་མི་འདུག་ག་ལྷོད་ལྷོད་བྱས་ཅིག་ཁ་སྣུམ་ལ་སྣུམ་བྱས་སྣུམ་ཚི་ཚི་བྱས་སྡོད་ཡ་རེད་ཟེར་མ་གཏོགས། ཨོ་ད་འདྲ་ཅིག་ལ་ཐུག་ཤག་ངས་རིག་པ་སྒྲིམ་དགོས་ཀྱི་འདུག་ཤུགས་རྒྱག་དགོས་ཀྱི་སོང་ཙང་ང་ཚོའི་བསམ་བློ་ནང་ལ་གལ་ལེན་གྱི་མི་འདུག་ངས་འདི་ནས་མར་སྤྲེའུ་འཁྲབ་འཁྲབ་རེ་ཅིག་འཁྲབ་བྱས་རེ་བ་བཏོན་ནས་ག་ཚོད་ཞུ་བ་བྱས་ན་ལས་དེ་འདྲའི་དེ་འདྲའི་ཞིག་རེད་མ་གཏོགས་ཅིག་གིས་གལ་ཤུགས་ལེན་ནས་ལས་ཡག་ཟེར་གྱི་མི་འདུག་དེ་ང་ཚོ་གཤིས་ཀ་སྡུག་ཅག་ཞེ་པོ་ཅིག་སྤྱིར་བཏང་ནས་སོ་སོ་སྐྱེ་བོའི་གཤིས་ཀ་དེ་རེད། དེ་ད་ལྟ་སྤྱོད་འཇུག་མཁན་པོས་གསུང་ཡག་དེ་དངོས་གནས་རང་ད་སྤྱོད་འཇུག་ནང་གསུང་ཡག་དེ་དངོས་གནས་རེད། ཁ་ཐུག་དེ་གདོང་གཏད་གནས་ཚུལ་སྡུག་ཅག་ཞིག་མ་འཕྲད་ན་ང་ཚོ་ཞེ་དྲག་རང་གི་དེ་ཡ་གཅིག་མ་རེད། དཔེར་ན་ང་ཚོ་ན་དུས། ཁ་ཐུག་དེ་ན་ཚ་རེ་ཞེ་པོ་ཞིག་བཏང་བྱས་ཅིག་བཟོད་མི་བདེ་བ་རེ་ཞེ་པོ་བཟོས་ཡོང་ན། ཨ་ནི་ང་ཚོ་སྨན་ཟ་ཞིག་རེད། ཁ་ཐུག་དེ་ན་ཚ་ཞེ་པོ་རང་བཏང་གི་མི་འདུག་ན་ཨེམ་ཆི་གཟབ་གཟབ་བྱེད་ལ། ཡབ་ཆུང་མ་གཏོང་ལ། འདི་འགན་ལྗིད་པོ་རེད་ད་ཟེར་ན་ལས། སྣང་མེད་བཏང་ང་ཅིག་རང་ག་གེ་མི་འདུག་ན་ཚ་ནི་བཏང་གི་མི་འདུག་ས་བྱས། དེ་ང་ཚོའི་གཤིས་ཀ་སྡུག་ཅག་ཞེ་པོ་ཡོད་རེད་ད། ཅིག་དངོས་གནས་བྱས་ན་ཨེམ་ཆིས་བཤད་པ་ནང་བཞིན་གཟབ་གཟབ་བྱེད་ཟེར་དེ་བྱེད་ད་ཡག་པོ་རེད་པ། མ་འོངས་པ་ན་ཁོས་སྲོག་འཕྲོག་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། ད་ང་ཚོ་ཁ་ཐུག་དེ་ན་ཚ་རེ་ཞེ་པོ་ཞིག་དང་ཨ་ར་ཨུ་རུ་རུ་ཞེ་པོ་བྱས་ན་ཨ་ནི་སྨན་ཟས་ན་ཨེ་འདྲ། ཞབས་བརྟན་བྱས་ན་ཨེ་འདྲ། དོ་ས་ས་ཐ་ཐ་རེ་བྱས་ན་ཨེ་འདྲ། དེ་བྱེད་ཁ་ཞིག་རེད་ད། ཚ་གི་ཚིག་རེ་བྱེད་ཁ་ཞིག་རེད་བ། ན་ཚ་མ་ཙར་ལྟར་རེ་བྱ་ཟེར་ན་ཨ་ནི་ཁ་ཡེ་དེར་ཕྱིན་ལྷོད་ལྷོད་བྱས་ཕྱིན་བྱས། དེ་མི་འདུག་ན་ཚ་གི་མི་འདུག་ཟེར་བྱས་ད་ཨེམ་ཆི་དེ་ཛ་དྲག་པོ་རེ་ཞེ་པོ་བཤད་ཀྱི་དེ། དེ་གི་མི་འདུག་ཟེར་ནས་ང་ཚོ་འདི་ཟིག་རེད་དོ། དེ་སྐྱོན་རེད། ད་སོ་སོའི་སྐྱེ་བོ་ཟེར་ད་ག་འདྲ་ཞིག་རེད་ཟེར་ལབ་དུས་དུ། སྡུག་བསྔལ་དང་དཀའ་ངལ་འདྲ་མ་རེ་འཕྲད་ཡིན་པའི་ཁ་ཐུག་ལ་ཡང་ཕར་གདོང་ལེན་བྱས་ནས་ཅིག་ཁ་གཏད་བཅག་སྟངས། ཁ་ཐུག་དེ་མིག་གི་མདུན་དེ་ཛ་དྲག་པོ་རེ་ཅིག་ཡོད་ན། ཨ་ནི་ཁོས་བསམ་བློ་བཏང་བྱས་ཁ་གཏད་ཅིག་བཅག་གི་རེད། མིག་གི་མདུན་དེ་ཅིག་བདེ་སྡུག་དང་ཅིག་མྱོང་ཚོར་གྱི་འབྲེལ་བ་གང་ཡང་མི་འདུག་ན་ཁོས་བསམ་བཏང་གི་མ་རེད་ཟེར་རེད། དཔེར་ན་མི་གཞན་དག་ཅིག་ན་འདུག་ན། ངའི་མིག་གི་མདུན་ལ་གང་ཡང་མི་འདུག་ག་ང་ལ་ག་གེ་མི་འདུག་ག་དེ་སོང་ངས་བསམ་བཏང་དགོས་ཟེར་གང་ཡང་མི་འདུག་ག་མི་གཞན་དག་ཅིག་ལ་དཀའ་ངལ་འཕྲད་འགྲོ་གི་འདུག་ན། ང་ལ་ག་གེ་མི་འདུག་ག་ངས་བསམ་བཏང་དགོས་གང་ཡང་མི་འདུག་ག་ཟེར། འདུག་སེ་ལབ་ན། ད་ཨ་ནི་ཁ་ཐུག་དེ་ཡོང་རྒྱུ་གི་སྡུག་བསྔལ་དེ་མ་གཏོགས་སེལ་གི་མ་རེད་པས་ཟེར་གྱི་ཡོད་རེད་ད། ཁ་ཐུག་དེ་འཕྲད་དེ་ཡོང་རྒྱུ་གི་སྡུག་བསྔལ་མ་གཏོགས། དེ་ཡིན་ན། མ་འོངས་པ་ན་སྐྱེ་བ་ཕྱི་མ་ལ་སྡུག་བསྔལ་དེ་དང་དེ་ལྟ་བུ་འཕྲད་ཀྱི་རེད། རྒན་འཁོགས་ཆགས་པའི་ཁ་ཐུག་ལ་གནས་ཚུལ་དེ་དང་དེ་ལྟ་བུ་ཞིག་ཡོང་གི་རེད། སང་གནངས་ཞེ་པོ་དེ་འདྲ་དེ་འདྲ་དགོས་རེད་བསམ་བསམ་ང་ཚོས་འཆར་གཞི་བང་སྒྲིག་ཞེ་པོ་ཅིག་བཏིང་བྱས། ལས་ཀ་མང་པོ་ཞེ་པོ་ཅིག་བྱས་བསྡད་ཡ་འདྲ་ཡོད་རེད། དེ་ང་གཡུག་བཞག་དགོས་རེད། ག་རེ་ཟེར་ན་ད་ལྟ་ཛ་དྲག་ཟེར་མཁན་མི་འདུག་ག་ད་ལྟ་ང་ལ་གང་ཡང་ཕན་གནོད་ཀྱི་འབྲེལ་བ་ཟེར་མཁན་མི་འདུག་ག་དཔེར་ན་མ་འོངས་པའི་སྡུག་བསྔལ་གྱིས་ད་ལྟ་ང་གང་ཡང་གནོད་ཀྱི་མི་འདུག་ག་དཔེར་ན་ངས་ཚེ་ད་རེས་ལ་ཡང་མི་ལ་ཁ་བྲལ་རྣམས་རེ་བསགས། སྡིག་པ་བསགས། གང་བྱུང་མང་བྱུང་གང་ག་བྱས་ན། ཁ་ཐུག་དེ་ད་དུང་སྡིག་པ་བསགས་ཀྱི་དེ་ན་ལམ་འགྲོ་ཆགས་ཡོད་པའི་བཟོ་ཞིག་མི་འདུག་པས། ཧམ་པ་བཤད། སྐྱག་རྫུན་བཤད་ཅིག་བྱས་ན་མིའི་དཀྱིལ་ལ་ཡ་མགོ་ཐོག་ཡོད་པའི་བཟོ་ཞིག་ཉམ་ཆུང་རུ་བྱས་བསྡད་བཞག་ན། ཨ་ནི་འཇོན་ཐང་ཟེར་མཁན་མེད་དུ་འགྱོ་བཟོ་རེད། ད་འདི་ད་ཉམ་ཆུང་འདི་འདྲ་རེད་ས་བྱས། ག་གེ་མེད་དུ་མི་ཡས་ཅིག་འཇོན་ཐང་མེད་པའི་ཁུ་མདོ་ལ་བརྩི་གི་ལ། ལྷོ་སུ་པ་བལྟས་སྡོད་དུས་མགོ་མ་དམའ་ཡོད་པའི་བཟོ་རེད། ད་མ་འཁྲབ་དགུ་འཁྲབ་18འཁྲབ་མ་བྱེད་དགུ་བྱེད་18བྱས་བཞག་ན། ཡག་གི་ཡོད་པའི་བཟོ་འདུག་ག་ཡག་ཁ་ཡག་ཐོག་ཡོད་པའི་བཟོ་རེད། མི་ཡས་ཅིག་འདི་འཇོན་པོ་ཅིག་ལ་བརྩི་ཡིན་ཡིན་བཟོ་རེད། ད་འདི་འཇོན་པོ་ཡོད་ད། ཁ་བཤད་དགོས་བྱུང་ན་ཁ་ཡོད་རེད། ལས་ཀ་བྱེད་དགོས་བྱུང་ན་ལས་ཀ་ཡོད་རེད། ཀླད་པ་ཡོད་དགོས་བྱུང་ན་ཀླད་པ་ཡོད་རེད། ད་མི་འདི་ལ་ཡོད་རེད་ད་ཟེར་ནས་དོན་ངོ་རྡོག་རྡོག་ཁྲམ་པ་ཁྲམ་རྐྱང་འདུག་བ། བྱས་ཙང་ཁ་ཐུག་དེ་བལྟས་དགོས་བྱུང་ན་ཁོ་ཁྱད་མཚར་ཞིག་འདུག་ག་ད་ང་ཚོས་ཅིག་མ་འོངས་པ་ན་མྱོང་བར་འགྱུར་བའི་སྡུག་བསྔལ་མང་པོ་ཅིག་ལ་བསམ་བློ་བཏང་བྱས་ད་ལྟ་འདྲའི་རིག་པ་སྒྲིམ་ཡག་ཞིག་འདུག་ག་དེ་མ་སྒྲིམ་ད་འགྲིག་གི་འདུག་ག་མ་འོངས་པ་ན་ཡོང་རོགས་བྱས་ན་བསམ་བསམ་གི་ཅིག་བདེ་སྐྱིད་མང་པོ་ཅིག་ལ་བསམ་བློ་བཏང་བྱས་ད་ལྟ་ང་ཚོ་ཧུར་ཐག་པ་ཐག་བྱེད་ཡག་ཞིག་དེ་བྱེད་དགོས་ཡ་མི་འདུག་ག་ཟེར་གྱི་ཡོད་རེད། ག་རེ་ཟེར་ན་མ་འོངས་པའི་བདེ་སྐྱིད་དེ་ད་ལྟ་ང་འབྲེལ་བ་ཟེར་མཁན་མི་འདུག་ག་ཨ་ནི་ང་ཚོ་ཅིག་དགུན་ཁ་དུ་བ་ཕར་ཟ་ཡག་གི་ལྟོ་ཆས་ཀྱི་སོ་ནས་ད་ལྟ་དངོས་གནས་འབྲེལ་བ་བྱེད་དགོས་ཡ་ཟེར་མཁན་ཡོད་མ་རེད། ག་རེ་ཟེར་ན་ད་ལྟ་དགུན་ཁ་ཤར་རྒྱུ་རེད་བ། སང་ན་ལོ་གསར་ཚང་ནས་ཕར་ཅིག་བྱེད་དགོས་ཡག་ལས་ཀ་དུས་ད་ལྟ་བསམ་བཏང་གི་མ་རེད། ག་རེ་ཟེར་ན་ལོ་གསར་ད་ལྟ་གཞི་ནས་རིམ་རྒྱུ་རེད། དངོས་གནས་བྱས་ན་འཆར་གཞི་རྒྱུན་ནས་མེད་དུ་འགྱོ་གི་བསམ་བློ་སུ་བཏང་གི་འདུག་དེ་ང་ཚོ་སོ་སོ་སྐྱེ་བོའི་དཔེ་དེ་ཐེབས་ཆག་གི་བསམ་བློ་རེད་ད། ཐེབས་ཆག་ཐེབས་ནག་གི་བསམ་བློ་རེད། དེ་མ་གཏོང་གསུངས་པ་རེད་ད། དེ་མ་གཏོང་གསུངས་པ་རེད། ད་འདི་སྤྱིར་བཏང་ནས་སོ་སོ་སྐྱེ་བོའི་གཤིས་ཀ་ཞིག་རེད་དེ། དེ་ང་ཚོ་བོད་པ་ཚོའི་གཤིས་ཀ་འདི་གཟབ་གཟབ་གནང་ཤོག་ཨ། གཟབ་གཟབ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་འདུག་ཛ་དྲག་དངངས་སྐྲག་ཅིག་ད་ཅིག་འགན་ལྗིད་པོ་ཞེ་པོ་རང་མེད་ན་ཨ་ནི་བོད་པ་ལྷོད་ལྷོད་བྱས་སྡོད་ཁ་ཞིག་རེད། ཆང་འཐུང་འདྲ་རྒྱབ། ལྷོད་ལྷོད་བྱས། འཛམ་བུ་གླིང་སྤྱི་ཡོངས་ནས་འགྱུར་བ་ག་འདྲ་ག་འདྲ་ཞིག་འགྲོ་གི་ཡོད་མེད། སྤྱིར་སངས་རྒྱས་ཀྱི་བསྟན་པའི་གནས་སྟངས་ག་འདྲ་ཞིག་ལ་གནས་བསྡད་ཡོད་མེད། སོ་སོའི་མི་ཚེ་ག་འདྲ་ཞིག་གི་ཐོག་ནས་འགྲོ་གི་ཡོད་མེད། བུ་ཕྲུག་ཚོའི་མི་ཚེ་ག་འདྲ་ག་འདྲ་གི་ཐོག་ནས་སྐྱེལ་དགོས་ཀྱི་ཡོད་མེད། བསམ་བློ་རྒྱུན་བཏང་གི་མ་རེད། ཅིག་ལྷོད་ལྷོད་བྱས་ཕར་ཟས་ཕར་བཏུང་། ཟི། འདུག་བསྡད་ཁ་ཞིག་རེད་པ། མགོ་རུས་རྣ་བས་མ་ཚོར་ས་དེ་བ་དེ་རེད། མགོ་རུས་ནས་རྣག་བསགས་ནས་རྣག་གི་དྲི་མ་དང་བཅས་པ་གང་ག་མི་གཞན་དག་ལ་ཁ་གི་ཡོད་རེད་དེ། ད་དུང་སོ་སོས་ཨ་ག་བ་རུས་འདུག་ས་བྱས། མགོ་རུས་རྣ་བས་མ་ཚོར་བའི་མི་ཟེར་བ་དེ་རེད་ད། དེ་ཞིག་ཡོང་མ་འདི་ལྐུགས་པ་རེད། ང་ཚོའི་ནམ་རྒྱུན་བསམ་བློ་གཏོང་སྟངས་འདི་ད་ལྐུགས་པའི་བསམ་བློ་རེད་གསུངས་པ་རེད་ད། ལྐུགས་པའི་བསམ་བློ་རེད། བདག་གིས་དེ་ནི་མྱོང་སྙམ་པའི་རྣམ་པར་རྟོག་པ་ལ། ཨ་ནི་དེ་འདྲ་ཡིན་ན་དེའི་ལོག་ཤེས་ཤར་རེད། ངས་མ་འོངས་པ་ན་སྡུག་བསྔལ་དེ་དང་དེ་ལྟ་བུ་ཞིག་མྱོང་གི་རེད། དེ་སོང་ངས་ད་རེས་རིག་པ་སྒྲིམ་གྱི་ཡིན། ང་མ་འོངས་པ་ན་བདེ་སྐྱིད་དེ་དང་དེ་ལྟ་བུ་ཞིག་ཡོང་རོགས་བྱས་ན་བསམ། ཨ་ནི་ངས་ད་རེས་ཧུར་ཐག་པ་ཐག་བྱེད་ཀྱི་ཡིན་ཟེར་དེ་བསམ་ཚུལ་ལོག་པ་རེད། ག་རེ་ཟེར་ན་མ་འོངས་པའི་བདེ་སྐྱིད་ད་ལྟ་ང་ཚོར་ཕན་ཐོགས་ཟེར་མཁན་མི་འདུག་ག་མ་འོངས་པའི་སྡུག་བསྔལ་གྱིས་ད་ལྟ་ང་ཚོ་ཞེད་སྣང་བྱེད་དགོས་ཟེར་མཁན་མི་འདུག་ག་མ་འོངས་པའི་སྡུག་བསྔལ་ལོ་རྗེས་མའི་སྡུག་བསྔལ་ད་ལྟ་སྨིན་གྱི་མི་འདུག་ག་ཁྱོད་རང་ད་ལྟ་ད་ལ་ཁ་ཐུག་དེ་ཡོད་མཁན་དེ་ནི་རིག་པ་སྒྲིམ། ད་ལྟ་ད་ལ་མེད་ན་རིག་པ་མ་སྒྲིམ་མཁན་དེ་ཡིན་པ། འོ་དེ་མ་བྱེད་ཟེར་གྱི་ཡོད། ད་དེ་རྩ་བ་ཉིད་ནས་མ་བྱེད་ཟེར་ནས། འོ་ད་དེ་རེད། ཨ་ནི་ང་ཚོ་སློབ་གྲྭ་ཚོ་ཡང་མང་ཆེ་བ་འདྲ་རེད་བ། ཡིག་ཚད་15་ལ་མ་ཁ་ཐུག་དེ་སླེབས་དུས་ད་ཧུར་ཐག་པ་ཐག་རེད། ཏིག་ཙམ་བྱ་ཞིག་རེད། ཉི་མ་ཁ་ཤས་ཤིག་ནམ་རྒྱུན་དུས་རྒྱུན་དུ་ཁ་གལ་ཅིག་ཡོད་མ་རེད། ཧ་ལམ་སློབ་གྲྭ་ཐོན་ལས་ཁུངས་རག་ལས་ཁུངས་རག་པ་ཙམ་དུ་མ་ཟད་པར་དགྲ་བཅོམ་པའི་གོ་འཕང་ཐོབ་ཚར་བའི་ལྷོད་ལྷོད་ཅིག་ཡོད་རེད་ད། ད་བྱ་བ་གང་ག་བྱས་ཚར་ཟེར། ཉོན་མོངས་པ་སྤངས་ཚར་བསམ་བསམ་གི་དེ་འདྲའི་གི་ལྷོད་ལྷོད་བྱས་སྡོད་ག་ཞིག་འདུག་པ། ད་ནང་ཤེས་དུ་བ་ཡིག་ཚད་རེད་ཟེར་ནས་ཨ་ནི་ཅིག་དུས་ཚོད་རེ་ཞིག་ཕར་ཚུར་ཞིག་རིང་རེ་བལྟས་ཨ་ནི་ཚ་གི་ཚི་གི་རེ་བྱས་བྱས། ཨ་ནི་དུ་བ་ཅིག་དགེ་རྒན་ལ་ཞུ་བ་བརྒྱབ་ན་ཨེ་དྲག་ག་རེ་བྱས་ན་ཨེ་དྲག་འོ་ད་དེ་ལྐུགས་པའི་ལས་ཀའི་བཟོ་ཞིག་རེད། ནམ་རྒྱུན་ནས་བསམ་བློ་བཏང་དགོས་རེད་པ། ད་དེ་མ་བྱེད་གསུངས་པ་རེད་ད། བསམ་བློ་རྒྱང་ཐག་རིང་པོ་བཏང་ནམ་རྒྱུན་དུས་རྒྱུན་དུ་ནས་བསམ་བློ་བཏང་དེ་གལ་ཆེན་པོ་ཡོད་རེད། ཁ་ཐུག་དེ་གཅིག་གདོང་གང་གི་མིག་གི་ཁ་ཐུག་གི་གནས་ཚུལ་དེ་དེ་གཅིག་པོ་མ་གཏོགས་བསམ་བློ་མ་གཏོང་ཡ་དེ་དེ་ལྐུགས་པ་རེད། ལྐུགས་པའི་བསམ་བློ་གཏོང་སྟངས་རེད། བློ་སྐྱེད་མེད་མགྱོགས་ས་དུ་བ་དེ་རེད་ད། ཨ་ནི་སོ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 འི་སྡུག་བསྔལ་དེ་སོ་སོས་སེལ་དགོས་རེད་ཟེར་ནས་ལབ་ན། ངས་ཁོའི་སྡུག་བསྔལ་སེལ་རོགས་བྱས་ན་བསམ་བསམ་བསམ་བློ་བཏང་དགོས་ཟེར་མཁན་མི་འདུག་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་རོགས་བྱས་ན་བསམ་བསམ་བསམ་བཏང་མ་ལ་ཁོས་ངའི་སྡུག་བསྔལ་སེལ་རོགས་བྱས་ན་བསམ་བཏང་མ་རེད། ག་རེ་ཟེར་ན་ང་གཉིས་མི་ཚེ་སྐྱེལ་སྟངས་ནི་ཁ་ཁ་རེད། ང་གཉིས་ཁྱིམ་ཚང་ནི་ཁ་ཁ་རེད། རྒྱུད་ནི་ཐ་དད་རེད། པ་ཕ་མ་ནི་ཁ་ཁ་རེད། སྤུན་ཀྱག་ནི་མ་རེད། ག་གེ་མ་རེད། དེ་སོང་སོ་སོའི་མི་ཚེ་སོ་སོས་སྐྱེལ་རྒྱུ་རེད། སོ་སོ་སྡུག་བསྔལ་བྱུང་ན་ལ་སོ་སོས་སེལ་རྒྱུ་རེད། སོ་སོ་བདེ་སྐྱིད་བྱུང་ན་ལ་ཁེ་བཟང་རེད་བྱས་ནས་སོ་སོས་སེལ་དགོས་རེད་བྱས་ནས་ལབ་པ་ཡིན་ན། དེ་འདྲ་ཡིན་ན་ཟེར་གྱི་ཡོད་དོ། ད་འདི་རྟགས་གསལ་ཚ་པོ་ཞིག་བཏང་དགོས་འདུག་ག་གང་ཚེ་གང་གི་སྡུག་བསྔལ་གང་། དེ་ནི་དེ་ཉིད་ཀྱིས་བསྲུངས་ན། རང་རང་སོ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 འི་སྡུག་བསྔལ་དེ་སོ་སོ་སོས་སེལ་དགོས་རེད་ད། གཞན་དག་ཅིག་ལ་ཨ་ལང་ཞུ་ཡ་ཡོད་མ་རེད་ཅེས་བྱས་ནས། ངས་གཞན་དག་གི་སྡུག་བསྔལ་སེལ་དགོས་རེད་བསམ་བསམ་གི་བསམ་བློ་བཏང་དགོས་མ་རེད་ཅེས་འདི་འདྲ་ལབ་ན། འོ་ན། རྐང་པའི་སྡུག་བསྔལ་ལག་པས་མིན། ཅིའི་ཕྱིར་དེ་ནི་དེས་བསྲུང་བྱ། བཀའ་མོལ་ཡག་པོ་ཞིག་གསུངས་མི་འདུག་ཨ། སྐབས་རེ་སྐབས་རེ་ང་ཚོ་རྐང་པ་ལ་ཡང་ཅིག་ཚེར་མ་དེ་འདྲས་ཟུག་རྐང་པ་ལ་དོ་ན་ཚ་འདྲ་བྱུང་ཅིག་བྱས་པའི་ཁ་ཐུག་ལ་ཡང་། ད་སྨན་བྱུག་གི་ཡོད་ནའི་འདྲ། ཚེར་མ་གཏོང་གི་ཡོད་ནའི་འདྲ། དེ་ག་དེ་འདྲས་ཕར་གཏོང་གི་ཡོད་ནའི་འདྲ། ག་ཅི་ནི་དེ་ལག་པས་གཏོང་གི་འདུག་ག་ཨ་ནི་རྐང་པ་ལ་སྡུག་བསྔལ་བྱུང་བསྡད་པའི་ཁ་ཐུག་ལ་ཡང་། རྐང་པ་ལག་པ་མེད་ཙང་། རྐང་པ་དང་ལག་པ་ལ་འབྲེལ་བ་དམིགས་བསལ་ཟེར་མཁན་མེད་ཙང་། རྐང་པའི་སྡུག་བསྔལ་དེ་རྐང་པས་སེལ་དགོས་རེད་མ་གཏོགས་རྐང་པའི་སྡུག་བསྔལ་ལག་པས་སེལ་དགོས་ཡ་གང་ཡང་ཡོད་མ་རེད། ག་རེ་ཟེར་ན་རྐང་པ་ལག་པ་མ་རེད་པ། ང་ཁོ་མེད་ཙང་། ཁོའི་སྡུག་བསྔལ་ངས་སེལ་དགོས་ཡ་ཡོད་མ་རེད་ཟེར་རེད་པ། ད་ནང་བཞིན་ཁོ་ང་མེད་ཙང་། ངའི་སྡུག་བསྔལ་ཁོས་སེལ་དགོས་ཡ་ཡོད་མ་རེད་ཟེར་ལབ་རེད་པ། ཨ་ནི་སྐབས་རེ་སྐབས་རེ་ང་ཚོ་ལག་པ་ན་བསྡད་པའི་ཁ་ཐུག་སླེབས་དུས་དུའང་རྐང་པ་བེད་སྤྱོད་བཏང་བྱས་རྐང་པའི་སྨན་ཁང་ལ་འགྲོ་གི་འདུག་ག་དེ་བྱེད་དུས་ལག་པ་ན་བསྡད་པའི་ཁ་ཐུག་སླེབས་དུས་དུའང་རྐང་པའི་སྨན་ཁང་འགྲོ་དགོས་ཟེར་མཁན་ཡོད་མ་རེད། ན་མཁན་ལག་པ་རེད་མ་གཏོགས་ན་མཁན་རྐང་པ་མིན་པ། རྐང་པ་ཁོ་རང་ན་གི་འདུག་ན་སྨན་ཁང་ལ་འགྲོ་དགོས་རེད། དེ་ལག་པ་སྨན་ཁང་ལ་འགྲོ་གི་རེད་མ་གཏོགས་རྐང་པ་འགྲོ་དགོས་མཁན་ཡོད་མ་རེད་ད། ང་ཚོ་གཅིག་གིས་ཧ་རུ་པུ་རུ་བྱེད་ཀྱི་འདུག་ཨ། རྐང་པའི་སྡུག་བསྔལ་ལག་པས་སེལ་གྱི་འདུག་ལག་པའི་སྡུག་བསྔལ་རྐང་པས་སེལ་གྱི་འདུག་ཨ། དེ་ནང་བཞིན་བྱས་ནས་ངའི་སྡུག་བསྔལ་ཁོས་སེལ། ཁོའི་སྡུག་བསྔལ་ངས་སེལ། རྐང་པ་དང་ལག་པ་སེལ་ཡ་འདི་ཧ་རུ་པུ་རུ་བྱས་ནས་སྡུག་བསྔལ་སེལ་དགོས་ཡ་འདི་ག་འདྲས་ཆགས་འདུག་ཟེར་ལབ་དུས་ཏོ། འགྲོ་བ་ཟེར་དང་སེམས་ཅན་ཟེར་ང་ཟེར་གཅིག་འདུག་ཨ། གཉིས་ཀ་ལོ་དེའི་ཆ་ཤས་ཆགས་བསྡད་རེད་པ། ངའི་རྐང་པ་དེ་ངའི་ཆ་ཤས་ཆགས་བསྡད་ཀྱི་རེད། ངའི་ལག་པ་དེ་ངའི་ཆ་ཤས་ཆགས་བསྡད་ཀྱི་རེད། ཨ་ནི་ངའི་ཆ་ཤས་གང་རུང་བ་གཅིག་གིས་ངའི་ཆ་ཤས་གཅིག་གི་སྡུག་བསྔལ་སེལ་དགོས་ཀྱི་རེད་པ། དེ་ཡིན་ན་ང་ཡང་སེམས་ཅན་ཆགས་བསྡད་ཀྱི་རེད། སེམས་ཅན་གྱི་ཆ་ཤས་རེད། ང་ཡང་འགྲོ་བ་མིའི་ཆ་ཤས་རེད། ང་ཡང་བོད་པའི་ཆ་ཤས་རེད། ཨ་ནི་བོད་པའི་ཆ་ཤས་གཅིག་ལ་དཀའ་ངལ་འཕྲད་ཡིན་པའི་ཁ་ཐུག་སླེབས་དུས་དུ། བོད་པའི་ཆ་ཤས་གཅིག་གིས་སྡུག་བསྔལ་སེལ་དགོས་པ་དེ་རིགས་སོང་བ། མིའི་ཆ་ཤས་མིའི་བྱེ་བྲག་གཅིག་ལ་དཀའ་ངལ་འཕྲད་ཡིན་དུས། མིའི་བྱེ་བྲག་གཅིག་གིས་སྡུག་བསྔལ་སེལ་དགོས་པ་དེ་རིགས་སོང་བ། འགྲོ་བའི་ཆ་ཤས་གཅིག་ལ་དཀའ་ངལ་འཕྲད་ཡིན་དུས། འགྲོ་བ་ཆ་ཤས་གཅིག་གིས་སྡུག་བསྔལ་སེལ་དགོས་པ་དེ། ཧ་རུ་པུ་རུ་བྱེད་དགོས་པ་དེ་འགྲིག་སོང་ང་ཟེར་གྱི་ཡོད་ད། ད་ཚོ་བཀའ་མོལ་ཡག་པོ་ཞེ་པོ་ཅིག་འདུག་པ། གང་ཚེ་གང་གི་སྡུག་བསྔལ་གང་། དེ་ནི་དེ་ཉིད་ཀྱིས་བསྲུངས་ན། རྐང་པའི་སྡུག་བསྔལ་ལག་པས་མིན། ཅིའི་ཕྱིར་དེ་ནི་དེ་མཚུངས་བྱ། གལ་ཏེ་རིགས་པ་མིན་ཡང་འདིར། བདག་ཏུ་འཛིན་པས་འཇུག་ཕྱིར། ད་འདི་དངོས་གནས་རེད། དངོས་གནས་བྱས་ན་རྐང་པའི་སྡུག་བསྔལ་ལག་པས་སེལ་དགོས་ཟེར་མཁན་ཡོད་མ་རེད། ལག་པའི་སྡུག་བསྔལ་རྐང་པས་སེལ་དགོས་ཟེར་མཁན་ཡོད་མ་རེད། ད་བསམ་བློ་དེ་འདྲས་བཏང་པ་ཡིན་ན། ཡིན་ན་ཡང་རྐང་པ་ན་བསྡད་པའི་ཁ་ཐུག་ལ་ཡང་ལག་པས་རོགས་པ་བྱས་བསྡད་ཀྱི་ཡོད་རེད། སྨན་བྱུག་ཡག་དང་དུ་བ་ཁབ་རྒྱག་སོགས་དེ་ཚོ་ལག་པས་བྱས་བསྡད་ཀྱི་ཡོད་རེད། ལག་པ་ན་བསྡད་པའི་ཁ་ཐུག་ལ་མགོ་ན་བསྡད་པའི་ཁ་ཐུག་ལ་ཡང་རྐང་པས་གོམ་པ་བརྒྱབ་བྱས་ཕ་གིའི་སྨན་ཁང་སྟེང་ག་ལ་ཡང་རོགས་པ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་མགོ་གཅིག་པོ་ནི་སྨན་ཁང་ལ་འགྲོ་ཐུབ་ཀྱི་མ་རེད་པ། ཡིན་གཅིག་མིན་གཅིག་རྐང་པ་དགོས་རེད་པ་ད། དེ་བྱེད་དུས་ཡང་རྐང་པ་ལ་ཅིག་ལྟོས་སོང་ང་། རྐང་པས་རོགས་པ་བྱེད་དགོས་ཀྱི་འདུག་ག། རྐང་པའི་བཀའ་དྲིན་ལ་བརྟེན་དགོས་ཀྱི་འདུག་ག། ད་དངོས་གནས་བྱས་ན་རྐང་པའི་སྡུག་བསྔལ་ལག་པས་སེལ་དགོས་ཡ་མ། ལག་པའི་སྡུག་བསྔལ་རྐང་པས་སེལ་དགོས་ཡ་ཡོད་མ་རེད། ཡིན་ན་ཡང་། རྐང་པ་དེ་ངའི་རྐང་པ་ཡིན་བསམ་བསམ་ཅིག་ཆུང་ཆུང་སྒང་ནས་གོམས་བསྡད་ཡོད་ཙང་། ལག་པ་དེ་ངའི་ལག་པ་ཡིན་བསམ་བསམ་ཅིག་ཆུང་ཆུང་སྒང་ནས་གོམས་བསྡད་ཡོད་ཙང་། རྐང་པའི་སྡུག་བསྔལ་ལག་པས་སེལ་དགོས་ཡ་གཅིག་དང་། ལག་པའི་སྡུག་བསྔལ་རྐང་པས་སེལ་དགོས་ཡ་གཅིག་ཆགས་སོང་བ་རེད། དངོས་གནས་བྱས་ན་རྐང་པའི་སྡུག་བསྔལ་ལག་པས་སེལ་དགོས་མ་རེད་ལ། ལག་པའི་སྡུག་བསྔལ་རྐང་པས་གིས་སེལ་དགོས་ཟེར་མཁན་ཡོད་མ་རེད་ཅེས་ནས། འོ་ད་འདི་ལབ་པ་ཆ་བཞག་ན་ཟེར་གྱི་ཡོད་ད། གལ་ཏེ་རིགས་པ་མིན་ཡང་ཟེར། རྐང་པའི་སྡུག་བསྔལ་ལག་པས་སེལ་རིགས་པ་དེ་ནི་མ་རེད། ལག་པའི་སྡུག་བསྔལ་རྐང་པས་སེལ་རིགས་པ་དེ་ནི་མ་རེད། ག་རེ་ཟེར་ན་རྐང་པ་ལག་པ་མ་རེད། ལག་པ་རྐང་པ་མ་རེད། ད་གིན་ཁྱོད་རང་གིས་ལབ་སོང་ང་། ངའི་སྡུག་བསྔལ་སེམས་ཅན་ཐམས་ཅད་ཀྱིས་སེལ་དགོས་ཟེར་མཁན་ཡོད་མ། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ངས་སེལ་དགོས་ཡ་ཡོད་མ་རེད། སེམས་ཅན་ཐམས་ཅད་ལ་ན་ཚ་དང་སྡུག་བསྔལ་བྱུང་བསྡད་པའི་ཁ་ཐུག་ལ་ངས་བསམ་བཏང་དགོས་ཟེར་མཁན་ཡོད་མ་རེད། ང་ལ་ན་ཚ་འདྲ་མ་འདྲ་བྱུང་བསྡད་པའི་ཁ་ཐུག་ལ་སེམས་ཅན་གྱིས་བསམ་བཏང་དགོས་ཟེར་མཁན། ང་གཉིས་ཁ་ཁ་རེད་བ་ཟེར་ལབ་ན། དེ་འདྲ་ཡིན་ན་རྐང་པའི་སྡུག་བསྔལ་སེལ་དགོས་མ། ལག་པའི་སྡུག་བསྔལ་སེལ་དགོས་མ་ཟེར་དེ་ད་ག་རང་རེད། སེལ་རིགས་ཀྱི་མ་རེད། སེལ་དགོས་ཡ་ཡོད་མ་རེད། ཡིན་ན་ཡང་ང་ཚོ་དེ་འདྲས་ཅིག་སེལ་དགོས་པ་ཆགས་ཡག་དེ། འཛམ་བུ་གླིང་འདིའི་སྒང་ལ་ཡང་དེ་འདྲས་ཅིག་ཆགས་དགོས་ཡག་དེ་ག་རེ་ཟེར་ན་བདག་ཏུ་འཛིན་པས་འཇུག་ཅེ་ན། ད་ང་ཚོ་ཆུང་ཆུང་སྒང་ནས་རྐང་པ་དེ་ངའི་རྐང་པ། ལག་པ་དེ་ངའི་ལག་པ། ངའི་མགོ། འོ་ངའི་བྲང་ཁོག་ངའི་སོག་པ། ངའི་དཔུང་པ། འོ་དེ་འདྲས་ཅིག་གོམས་བསྡད་ཡོད་ཙང་། ཨ་ནི་ལག་པ་ན་ཡིན་པའི་ཁ་ཐུག་སླེབས་དུས་དུའང་། ང་ལ་ཅིག་བདེ་སྡུག་གི་ཚོར་བ་ཅིག་སླེབས་བྱས། ང་མ་བདེ་བ་ཆགས་བྱས། དེ་འདྲ་ཡིན་ན་ཁྱད་མཚར་ཞིག་རེད་བ། ལག་པ་ན་གི་འདུག་ན་ལས་ང་ན་གི་ཟེར་ལབ་ཤེས་ཀྱི་ཡོད་མ་རེད་བ། ག་རེ་ཟེར་ན་ལག་པ་ང་མ་རེད་བ་ད། ལག་པ་ན་གི་མ་གཏོགས་ཅིག་ང་ན་གི་མི་འདུག་ཟེར་དེ་འདྲ་ལབ་རྒྱུ་གང་སླེབས་ཀྱི་ཡོད་རེད་བ་ད། མགོ་ན་གི་མ་གཏོགས་ང་ན་གི་མི་འདུག་ག་རེ་ཟེར་ན་མགོ་ང་མ་རེད་བ། ད་ག་ནང་བཞིན་གྱི་ཅིག་ཨ་མཆོག་ན་གི་འདུག་ན། མིག་ན་གི་འདུག་ན། ཁ་ན་གི་འདུག་ན། སོ་ན་གི་འདུག་ན། སོ་ནི་ང་མ་རེད། ཨ་ནི་སོ་ན་གི་མ་གཏོགས་ང་ན་གི་མི་འདུག་ཟེར་བཤད་ནས། ཡིན་ནའི་ལས་སོ་དེ་ན་ཚ་བཏང་ཡོང་དུས་ང་ལ་མ་སྐྱིད་པ་བཟོ་གི་འདུག་ག། རྐང་པ་དེ་ན་ཚ་བཏང་ཡོང་དུས་ང་ལ་མ་སྐྱིད་པ་བཟོ་གི་འདུག་ག། ལག་པ་དེ་ན་ཚ་བཏང་ཡོང་དུས་ང་ལ་མ་སྐྱིད་པ་བཟོ་གི་འདུག་ག། དེ་བཤད་འདོད་དོ། ལག་པ་དང་ང་ས་དེ་རྦད་དེ་གཡུག་ཆོག་ཆོག་འདྲ་རེད་མི་འདུག་ག། ད་ད་ག་ནང་བཞིན་རྐང་པ་དང་ལག་པ་དང་ང་དང་བཅས་པ་གང་ག་ལ་ཕར་ཚུར་ལྟོས་པའི་འབྲེལ་པ་ཅིག་ཕན་ཚུན་ལྟོས་གྲུབ་ཀྱི་འབྲེལ་པ་ཅིག་ཡོད་པ་ནང་བཞིན་ནས། ང་དང་ཁོ་ཟེར་དང་ང་དང་གཞན་ཟེར་དེ་ལ་ལྟོས་གྲུབ་ཀྱི་འབྲེལ་པ་ཅིག་འདུག་ག། བདག་དང་གཞན་ཟེར་དེ་ཕན་ཚུན་ལྟོས་ཚབས་ཆེན་པོ་ཞེ་པོ་ཅིག་རེད་ཤག། ང་མེད་ནའི་གཞན་ཡོང་ཡ་མི་འདུག་ལ། གཞན་མེད་ནའི་བདག་ཡོང་ཡ་མི་འདུག་ག། བདག་གཞན་གཉིས་པོ་དེ་ཕན་ཚུན་ཐུན་མོང་མ་ཡིན་པའི་ལྟོས་གྲུབ་ཡོད་རེད། དེ་བྱས་དུས་ཕ་གིར་མ་སྐྱིད་པ་བྱུང་བའི་སྟོབས་ཀྱིས་དེ་ལས་ཤུགས་མ་ཐུག་གི་མ་སྐྱིད་པ་ཆགས་འདུག་ཡ། དེ་ཤུགས་མ་ཐུག་གི་མ་སྐྱིད་པ་ཆགས་འདུག་དོ། ཕ་གི་ལས་མ་སྐྱིད་པ་ཆགས་འདུག་ཡ་འདྲ་ཡོང་བསྡད་ཀྱི་འདུག་ག། དཔེར་ན་ང་ཚོ་དགུན་ཁ་གཅིག་གི་གནམ་གཤིས་གྲང་མོ་ཞེ་པོ་ཅིག་ཁ་ཐུག་སླེབས་འདུག་དོ། ཕ་གི་གཅིག་གྲིབ་ཀྱིས་ཕོག་ཚེ་མཆོག་གླིང་ཁ་ཐུག་འདུག་བ། ཕ་གངས་ཞེ་པོ་བཏང་བྱས་དཀར་རྐྱང་བཟོས་ཤོད་ན། དེའི་ཚུལ་གཅིག་སེ་ར་དང་འབྲས་སྤུངས་ངོས་ལ་ཚུར་གངས་བཏང་ཞིག་མེད་ན་ལས། ཕ་གིའི་གངས་བཏང་ཤོད་དེའི་ཤུགས་འམ། དེའི་ངར་རེ་གཅིག་གིས། ཨ་ནི་ལྷ་ས་ལ་གཅིག་གནམ་གཤིས་དེ་གྲང་འགྲོ་ཉེན་གྱི་བཟོ་རེད། ཕ་གི་ཚུར་བསིལ་བུ་སོང་ཙང་ཉི་མ་ལ་རྒྱབ་ལོག་ཏུ་ཉིན་སོང་ཙང་གངས་དེ་མགྱོགས་པོ་མ་ཞུ་བ་དེ་དེའི་གྲང་བའི་ངར་རེ་གཅིག་གིས། ཁོ་རྟེན་འབྲེལ་ལྟོས་གྲུབ་རེ་གཅིག་གིས། ལྷ་ས་ལ་གྲང་འགྲོ་ཉེན་གྱི་བཟོ་རེད། འབྲས་སྤུངས་དང་སེ་ར་དོ་ལ་ཏོག་ཙམ་གནམ་གཤིས་གྲང་འགྲོ་ཉེན་བཟོ་གཅིག་འདུག་བ་དེ། དངོས་གནས་བྱས་ན་གྲང་འགྲོ་ཡོད་མ་ག་རེ་ཟེར་ན་འབྲས་སྤུངས་ལ་གངས་བཏང་ཡོད་མ། སེ་ར་གངས་བཏང་ཡོད་མ་རེད་བ། གངས་ཕ་གིའི་ཕར་གྲིབ་ངོས་ལ་ཕར་བཏང་ཤོར་རེད་བ། དེ་ལ་ཁོ་འབྲེལ་བ་ཞེ་པོ་ཅིག་ཡོད་ཙང་ཕན་ཚུན་ལྟོས་གྲུབ་ཀྱི་རྣམ་ཤེས་ཟེར་དུས་ལ་ང་འབྲེལ་བ་ཞེ་པོ་ཅིག་ཡོད་ཙང་། ཕར་ཕྱོགས་དེ་ཤུགས་རྐྱེན་ཐེབས་ཡོད་མེད་ཁུ་ཐུག་ལ་ཅིག་ཏུ། ཚུར་ཕྱོགས་ལ་ཤུགས་རྐྱེན་ཐེབས་བསྡད་ཀྱི་འདུག་ག། ཨ་ནི་ང་ཚོ་དགུན་ཁ་དུ་བ་ཁ་ཤས་ལ་ནག་ཆུ་རེད། འདི་གཡས་གཡོན་དུ་བ་གངས་ཞེ་པོ་བཏང་ཞེ་པོ་ཁུ་ཐུག་ལ་ཏུ། ལྷ་ས་ངོས་དུ་བ་གངས་བཏང་ཟིན་མེད་ན་ཕྲན་བུ་གྲང་འགྲོ་ཉེན་གྱི་བཟོ་རེད། གངས་ཐག་རིང་པོ་ཞེ་པོ་ཅིག་ལ་བཏང་ཤོར་ཏེ། ཁོ་རྣམ་ཤེས་དེ་འབྲེལ་བ་ཞེ་པོ་ཅིག་ཡོད་ཙང་། དེའི་སྟོབས་ཀྱིས་ཅིག་ཡང་གཅིག་ལ་གངས་མ་བཏང་བ་ཞིག་ཚ་པོ་བྱས་པའི་ཁུ་ཐུག་ལ་ཏུ། ཡང་གཞན་དག་དེ་ལས་ཚ་བ་མཉམ་དུ་སླེབས་ཡོང་ཉེན་གྱི་བཟོ་རེད། འབྲེལ་བ་ཞེ་པོ་ཅིག་ཡོད་རེད་པ། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཕན་ཚུན་ལྟོས་གྲུབ། བདག་དང་གཞན་ཟེར་དེ་ལ་ཧ་ལས་པའི་འབྲེལ་བ་རེད། བདག་དང་གཞན་ཟེར་དེ་ཧ་ལས་པའི་འབྲེལ་བ་རེད། བདག་སྐྱིད་པོ་བྱུང་ན་གཞན་སྐྱིད་པོ་ཡོང་གི་རེད། བདག་མ་སྐྱིད་པོ་བྱུང་ན་གཞན་མ་སྐྱིད་པོ། ད་ག་ནང་བཞིན་གཞན་སྐྱིད་པོ་བྱུང་ན་བདག་སྐྱིད་པོ་ཡོང་གི་རེད། གཞན་མ་སྐྱིད་པོ་བྱུང་ན་ཤུགས་མ་ཐུག་གི་བདག་མ་སྐྱིད་པོ་ཆགས་འགྲོ་གི་རེད། དེ་རེད་བ། བྱས་ཙང་འབྲེལ་བ་ཞེ་པོ་ཆགས་བསྡད་ཀྱི་ཡོད་ད། དཔེར་ན་ང་ཚོ་ད་ལྟ་འདུག་བལྟས་བསྡད་པའི་ཁ་ཐུག་ལེན་དུས་དུ། ང་ཚོ་འབྲོག་པ་ལ་འབྲེལ་བ་ཞེ་པོ་ཅིག་མེད། ང་ཚོ་ཟོག་ལ་འབྲེལ་བ་མེད་བསམ་བསམ་ཅིག་ཡོད་རེད་བ། ང་ཚོང་བ་སྐྱེལ་ས་དེ་གྲོང་ཁྱེར་ནང་ལ་སྐྱེལ་བསྡད་ཀྱི་ཡོད་བསམ་བསམ་ཞིག་ཨ་ནི་འབྲོག་པའི་ཅི་ཡང་མེད་པ་ཆགས། ཟོག་ཅི་ཡང་མེད་པ་ཆགས་སོང་ན། ཨ་ནི་ཨང་དང་པོ་དང་རྐྱང་ལ་ཡང་། ང་ཚོ་ཇ་སུལ་མ་བཏུང་ཡག་དེ་མཚམས་ཆོད་སོང་བ། ད་ག་དེ་མཚམས་ཆོད་སོང་བ། ཞོགས་པའི་ཞོགས་ཇ་བཏུང་གི་ཡོད་རེད་པ། དེ་མཚམས་ཆོད་སོང་བ། ད་ཞིང་པ་ཁོ་རང་ཅི་ཡང་མེད་པ་ཆགས། ཞིང་ཁ་ཁོ་རང་ཅི་ཡང་མེད་པ་ཆགས་སོང་། ང་ཚོ་རྩམ་པ་ཟ་ཡག་དེ་མཚམས་ཆོད་སོང་བ། ད་ག་ནང་བཞིན་གྱི་གྲོ་ཞིབ་ཟ་ཡག་འབྲས་ཟ་ཡག་དེ་ཚོ་ང་མཚམས་ཆོད་སོང་བ། ཧོབ་སེ་ཕར་ལྟ་དུས་ཐད་ཀ་དེ་འབྲེལ་བ་མེད་དུ་འཇོག་སུ་ཞིག་ཡོད་དེ། ཕུགས་རྒྱང་རིང་པོ་ཕར་བསམ་བློ་བཏང་དུས་ཡོངས་ཀྱི་ཐོག་ནས་བསམ་བློ་བཏང་དུས་ད་འབྲེལ་བ་ཞེ་པོ་ཅིག་ཡོད་ད། ཧ་ལས་པའི་འབྲེལ་བ་ཤུགས་ཆེན་པོ་རེད། འཛམ་བུ་གླིང་འདིའི་སྒང་ལ་ཡང་གཅིག་གིས་གཅིག་ལ་མ་ལྟོས་པའམ་གཅིག་གིས་གཅིག་ལ་མ་འབྲེལ་པ། ཁོ་རང་གཅིག་རང་སེམས་པར་གཅིག་དང་ཚུགས་ཐུབ་པར་གཅིག་གི་སྟེང་ནས་སྡོད་ཐུབ་མཁན་ཞིག་སུ་གང་མེད་པ། ང་ཚོ་ཞོགས་པའི་ཇ་སུལ་མ་ཞིག་བཏུང་དགོས་ཀྱི་ཡོད་རེད། མར་ཞིག་ཟ་དགོས་ཀྱི་རེད། ཕྱུར་ཞིག་ཟ་དགོས་ཀྱི་རེད། དེ་ག་ང་འབྲོག་པའི་བཀའ་དྲིན་ཆགས་བསྡད་ཀྱི་ཡོད་རེད་པ། ཨ་ནི་ང་ཚོ་གཅིག་ཀ་རུ་ཀ་རུ་གཅིག་པད་ཚལ་གྱི་སོ་དང་འདི་འདྲ་འདྲ་མ་ནས་བེད་སྤྱོད་ཞེ་པོ་བཏང་བསྡད་ཡོད། དེ་ཡང་ཞིང་པའི་བཀའ་དྲིན་ཆགས་བསྡད་རེད་པ། ཨ་ནི་ང་ཚོ་དོ་ཆུ་ཚོད་ཀྱི་སོ་ན་ད་གཅིག་ཁ་བ་སོ་འདྲ་འདྲ་མ་ནས་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ཇ་བཟོ་བསྡད་པའི་ཁ་ཐུག་ཏུ་ཨ་ལས་འཕྲུལ་འཁོར་མང་པོ་ཞིག་བེད་སྤྱོད་བཏང་དེ་གས་གང་བཟོ་གྲྭའི་ནང་ལས་ཀ་བྱེད་མཁན་གྱི་བཟོ་པ་དེ་གའི་བཀའ་དྲིན་རེད་བ། དེ་གས་མེད་ན་ག་གེ་བྱེད་ཡ་མེད་པ། བཟོ་པ་ལ་ཞིང་པ་དགོས་ཀྱི་འདུག་ཞིང་པ་ལ་འབྲོག་པ་དགོས་ཀྱི་འདུག་འབྲོག་པ་ལ་བཟོ་པ་དགོས་ཀྱི་འདུག་བ། གཅིག་ལ་གཅིག་མེད་ནའི་ལ་ཡོང་ཡ་ཁོ་རང་དང་འཚོ་བ་སྐྱེལ་སྟངས་ཁོ་རང་གསོན་པོ་སྡོད་ཤེས་ན་ཁོ་རང་བསྡད་ཤོག་མ་རེད། དེ་སང་བདག་དང་གཞན་སུ་དང་དཔེ་དེ་སྒྲིག་ཅེས་པ་ནི་ཤེས་ནས་དཔེ་ཁ་ཚང་སྟོང་ཚང་གསུམ་རེད། དེ་འདྲའི་བསམ་གཏོང་རྒྱུ་མ་རེད་ད། དེ་འདྲའི་བསམ་བཏང་སོང་ན་དངོས་གནས་དཔེ་རང་ཤེད་ཅན་གྱི་བསམ་བློ་རེད། གཞི་རྩའི་རང་བཞིན་ལ་ཡང་། བདག་དང་གཞན་གྱི་ཡོད་སྟངས་དེ་བསམ་བློ་བཏང་དུས་དང་ཕན་ཚུན་ལྟོས་གྲུབ་ཐུན་མོང་མ་ཡིན་པའི་འབྲེལ་བ་ཞེ་པོ་ཅིག་གི་སྟེང་ནས་ཡོད་ན་མ་གཏོགས་ཅིག་གི་ཕན་ཚུན་ལྟོས་པ་མེད་པ་ཞིག་གི་སྟེང་ནས། དཔེར་ན་ང་ཚོ་སུ་གང་ལ་ལྟོས་པ་མེད་པ་ཞིག་སྟེང་སོང་ཙང་ཕལ་ཆེར་ང་ཚོ་གསོན་པོ་སྡོད་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད། ཨ་ལ་ང་ཚོ་གོས་ལོག་མང་པོ་ཞེ་པོ་ཅིག་གོན་འདོད་རེད་པ། གོས་ལོག་འདྲ་མ་འདྲ་མང་པོ་ཞིག་ཚོས་གཞི་འདྲ་མ་འདྲ། བཟོ་ལྟ་འདྲ་མ་འདྲ། རྒྱུ་ཆ་འདྲ་མ་འདྲ། དེ་གས་རང་གོས་ལོག་དང་པོ་བཟོས་ཡོད་མཁན་གྱི་བཟོ་གྲྭ་དང་བཅས་པ་གང་ག་འཚེམ་མཁན་འཚེམ་པོ་དང་བཙོང་མཁན་ཚོང་པ་དང་བཅས་པ་གང་ག་ལ་འབྲེལ་བ་འདུག་ག་གང་གའི་བཀའ་དྲིན་གྱིས་རེད་འདུག་ག་ད་ང་ཚོ་ཡིན་ནའི་བསམ་བློ་ལྐུགས་པ་ཞེ་པོ་ཅིག་གཏོང་གི། བསམ་བློ་ཁྱད་མཚར་ཞེ་པོ་ཅིག་ང་ཚོ་དངོས་གནས་གཏོང་གི་རེད། ང་རང་རང་མ་གཏོགས་སུ་གང་ལ་བཀའ་དྲིན་མེད་བསམ་ས། འོ་དེ་ལེན་དུས་ད་ལྟ་བར་དུ་ནོར་ཡང་གང་ག་དེ་ནོར་དོ་ད། ནོར་ས་གང་ག་དེ་ནོར་བསྡད་ཀྱི་ཡོད་རེད། ཨ་ནི་གཅིག་གིས་གཅིག་ལ་རེ་མི་དགོས། གཅིག་གིས་གཅིག་ལ་ལྟོས་མི་དགོས་པ། གཅིག་གིས་གཅིག་ལ་བརྩི་མི་དགོས་པའི་བཟོ་ཆགས། དེ་བརྩི་མི་དགོས་པའི་བཟོ་ཆགས་འདུག་ད་སྐད་ཆ་རྣམ་འགྱུར་སྟོན་སྟངས་དང་སྐད་ཆ་དྲང་སྟངས་དང་གང་ག་མ་བརྩི་བར་སྐད་ཆ་འདི་ཐོན་ཡོང་། དེ་འདྲ་གི་ཐོག་ནས་འཁྲུག་པ་ཤོར་དུས་ཡ། ཤི་ས་ནས་འཛམ་བུ་གླིང་ལ་དམག་རྒྱབ་དུས་ཡག་སོང་རེད། ཆུང་ས་ནས་མི་གཉིས་ཀྱི་འཐབ་རྩོད། མིག་ལོག་ལྟ་རེ་བྱས་ན་མེད་ན་རེ་རྒྱབ་དུས་ཡག་ཅིག་འདུག་ཟེར་བ། དེ་སང་ད་བསམ་ཚུལ་འདི་དཔེ་ལྐུགས་པ་ལྐུགས་རྐྱང་གི་བསམ་ཚུལ་རེད་གསུངས་པ་རེད་ད། རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ང་རང་ང་རང་ཟེར་ཡག་ཅིག་ཡོད་རེད། འོ་དེ་ནོར་འགྲོ་གི་ཡོད་རེད་གསུངས་པ་རེད་ད། ད་ཡག་པོ་ཞེ་པོ་འདུག་ཡ། གལ་ཏེ་རིགས་པ་མིན་ཡང་འདིར། བདག་ཏུ་འཛིན་པས་འཇུག་ཅེ་ན། བདག་གཞན་མི་རིགས་གང་ཡིན་དེ། ཅི་ནུས་པར་ནི་སྤང་བྱ་ཉིད། ད་སྤྱིར་བཏང་ནས་བདག་ཏུ་འཛིན་པ་ཟེར་དེ་ང་དང་ཁོ་ཞེས་ནས་དེ་རིས་སུ་བཅད་ནས། ཞེ་པོ་ཅིག་གིས་ཅིག་ཆགས་སྡང་ཕྱོགས་རིས་རེ་བྱས་བྱས། འོ་འདི་རིགས་ཀྱི་ཐོག་ནས་ང་དང་ཁོ་ཞེས་ནས་ཞེ་པོ་ཅིག་དེ་རིས་བཅད་ཀྱི་དེ་ནི་དེ་སྡུག་ཅག་ཞེ་པོ་ཅིག་དེ་སྤང་བྱ་ཡིན་ཞེས་ལབ་སོང་ང་། ད་འདི་ནས་འདི་ཤང་གི་དེ་ཡག་པོ་ཞིག་འདུག་ཨ། རྒྱུད་དང་ཚོགས་ཞེས་བྱ་བ་ནི། ཕྲེང་བ་མང་ལ་སོགས་བཞིན་བརྫུན་གསུངས་པ་རེད། ང་ཚོ་སློབ་དཔོན་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་ལ་ཡང་། གང་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་གསུངས་པ་རེད་པ། རྟེན་ཅིང་འབྲེལ་བར་འབྱུང་བ་མ་ཡིན་པའི་ཆོས་གང་ཡང་ཡོད་མ་རེད། དེ་སོང་ཙང་གཞན་དག་སུ་གང་ལ་ཡང་ལྟོས་པ་མེད་པའི་སྟེང་ནས་རང་སེམས་པར་ཅིག་དང་ཁོ་རང་ཚུགས་ཐུབ་པར་ཅིག་སུ་གང་ལ་ལྟོས་པ་མེད་དུ་ཁོ་རང་རང་རྐྱ་བར་ཅིག་གི་སྟེང་ནས་གསོན་པོ་སྡོད་ཐུབ་ཡག་ཅིག་དང་ཡོད་པ་ཆགས་ཐུབ་ཡག་གི་ཆོས་ཅིག་རྩ་བ་ཉིད་ནས་ཡོད་མ་རེད། གང་ག་གཞན་ཞིག་ལ་ལྟོས་དགོས་ཉེན་བཞག་རེད། དཔེར་ན་ང་ཚོ་མི་ནག་ཚོ་ཡིན་ནའི་ལས། གྲྭ་པ་དང་གཅིག་ལྷ་བླ་མ་དང་གཅིག་དགོན་པ་དང་བཅས་པ་ཨ་ནེ་དང་བཅས་པ་དེ་ཚོ་མང་པོ་ཅིག་ལ་ཚུར་ལྟོས་དགོས་ཀྱི་འདུག་བ། ཁྱིམ་ཚང་ནང་ལ་གཅིག་ན་ཆགས་སོང་དང་མི་ཤི་རྐྱེན་ཆགས་སོང་དང་འདྲ་མ་འདྲ་ཐོན་ཡོང་དུས། ཁྱོད་སྐྱོ་ག་ཤོག་དང་གཅིག་གཅིག་བྱེད་རོགས་བྱེད་དང་མ་མ་བྱེད་རོགས་བྱེད་ཟེར། ད་ང་ཚོ་ཁོ་ཚོ་ཕ་མི་ནག་ཚོ་ལ་ཞེ་པོ་ཅིག་ལྟོས། ཨ་ལེ་ཨང་དང་པོ་ནང་གི་དང་དོད་དུ་ག་རེ་ཟེར་ནི་འདུག་གྲོད་ཁོག་ཁོ་ཚོའི་བཀའ་དྲིན་གྱིས་རེད་བ། ང་ཚོ་གཏམ་དཔེ་ཁོ་རང་ལ་ཡོད་བ། བླ་མ་རི་ལ་འཛེགས་ནས་ལས་གྲོད་པ་རླུང་ལ་བབས་དུས་ཡོད་ཟེར་ནས། གཏམ་དཔེ་ད་ག་རང་རེད་བ་ཡ། གྲོད་ཁོག་མི་ནས་ཡར་རེད། མི་ནས་ཡར་སྐྱེས་ཡོང་གི་རེད་མ་གཏོགས་གཅིག་གིས། གྲོད་ཁོག་ཡིན་ནའི་རི་ལི་ནས་གས། ནོར་གྱི་རྩྭ་ཟ་གི་ཡོད་མ་རེད་ད། ཕར་ཚུར་ལྟོས་གྲུབ་ཞེ་པོ་ཅིག་ད་ཧ་ལས་པའི་ལྟོས་གྲུབ་ཤུགས་ཆེན་པོ་རེད། ཧ་ལས་པའི་ལྟོས་གྲུབ་ཤུགས་ཆེན་པོ་རེད། གྲྭ་པ་ཨ་ནེ་དང་ཆོས་དང་ལྷ་བླ་མ་ལ་མ་ལྟོས་པའི་ཁྱིམ་པ་མི་ནག་གི་འཚོ་བ་ཅིག་ཡོང་ཤེས་ན་ཡོད་མ་རེད་ལ། ཡོང་ཤེས་ན་ཡོད་མ་རེད་ལ། ཁྱིམ་པ་མི་ནག་ལ་སོགས་པ་དེ་དེ་འདྲས་ཀྱི་ཅིག་ཚོང་རྒྱག་མཁན་རེད། འབྲོག་པ་རེད། ཞིང་པ་རེད། བཟོ་པ་རེད། སློབ་གསོ་རེད། དེ་འདྲས་སུ་གང་ལ་ལྟོས་མ་དགོས་མཁན་གྱི་གྲྭ་པ་ཨ་ནེ་ཁ་ཚང་དུ་ཚང་གི་འཚོ་བ་ཅིག་ཕ། ད་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་སྤྱིར་བཏང་ཡོང་ཤེས་ཀྱི་མ་རེད། ལྷག་པར་དུ་དེ་རིང་ཁ་སང་སྤྱི་ཚོགས་སུ་འདྲ། ཕན་ཚུན་ལྟོས་གྲུབ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་པའི་ཁ་ཐུག་གི་སྤྱི་ཚོགས་ཅིག་ནང་ལ་ཡ། དེ་བས་ཀྱང་ཡོང་ཤེས་ན་མེད་པའི་བཟོ་ཆགས་ད། རྒྱུ་ནི་ཁོ་རང་ཡོང་ཤེས་ན་མེད་པའི་བཟོ་ཆགས་རེད། བྱས་ཙང་ཕན་ཚུན་ལྟོས་དགོས་ཀྱི་ཡོད་རེད་པ། ཕན་ཚུན་ལྟོས་དགོས་ཀྱི་ཡོད་རེད། མ་ལྟོས་པར་འགྲོ་སྲོལ་ཡོད་མ་རེད་གསུངས་པ་ད། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ། ཚེ་སྔ་ཕྱི་ཟེར་ཡག་ཞིག་རེད་པ། ཚེ་སྔ་ཕྱི་ཟེར་ཡག་འདི། རྒྱུད་གཅིག་ལ་ཡང་དུས་ཐ་དད་པའི་སྒོ་ནས་བཏགས་བཞིན་ཡོད་རེད་པ། ཤེས་པའི་རྒྱུད་གཅིག་ལ་ཡང་སྔ་ཕྱི་གཉིས་བཞག་བྱས། ཨ་ནི་ཤེས་པའི་རྒྱུད་གཅིག་གི་སྐད་ཅིག་སྔ་མ་འདི་ལ་ཡང་ཚེ་སྔ་མ་ཟེར་ལབ། ཤེས་པའི་རྒྱུད་གཅིག་གི་སྐད་ཅིག་ཕྱི་མ་འདི་ལ་ཚེ་ཕྱི་མ་ཟེར་ལབ། ད་ག་ནང་བཞིན་གྱི་གཅིག་ང་ཚོ་ནགས་ཚལ་ཟེར་ཡག་དེ། ནགས་ཚལ་ཟེར་དུས། ཤིང་རིགས་གཅིག་གཅིག་པོ་ལ་ནགས་ཚལ་ཟེར་གྱི་མ་རེད། ཚལ་ཟེར་གྱི་འདུག་ཨ། ཚལ། སྐྱེད་མོས་ཚལ། སྐྱེད་མོས་ཚལ་ཟེར་ལབ་ཡོང་དུས་དང་མེ་ཏོག་གཅིག་གཅིག་པོ་ལ་སྐྱེད་མོས་ཚལ་ཟེར་གྱི་མ་རེད། ད་ག་ནང་བཞིན་གྱི་མེ་ཏོག་རིགས་གཅིག་དཔེར་ན་གུར་གུམ་གཅིག་པོ་བྱས་དེ་དཔེ་བརྒྱ་ཕྲག་འབུམ་ཕྲག་མང་པོ་ཡོད་མེད་ན་སྐྱེད་མོས་ཚལ་ཟེར་གྱི་མ་རེད། སྐྱེད་མོས་ཚལ་ཟེར་ལབ་ཡོང་དུས་དང་མེ་ཏོག་གི་ཚལ་ཟེར་ལབ་ཡོང་དུས་དང་མེ་ཏོག་འདྲ་མ་འདྲ་རིགས་འདྲ་མ་འདྲ་ཁྲི་ཕྲག་འབུམ་ཕྲག་མང་པོ་ཡོད་དུས་ཀྱི་གཅིག་ལ་ཡ། སྐྱེད་མོས་ཚལ་མེ་ཏོག་གི་ཚལ་ཟེར་གྱི་ཡོད་རེད་པ། ད་ང་ཚོས་ནགས་ཚལ་ལབ་དུས་དུ། ཤུག་པ་རེད། པ་མ་རེད། མཁྲིས་པ་རེད། གླང་མ་རེད། ཤིང་གི་རིགས་འདྲ་མ་འདྲ་མང་པོ་ཡོད་དུས་ཀྱི་གཅིག་ལ་ཡ། ནགས་ཚལ་ཞེས་མིང་དེ་བཏགས་ཀྱི་འདུག་པ། ད་ནགས་ཚལ་ཞེས་མིང་བཏགས་ཤོག་གི་མིང་དེ། ཤིང་རེ་རེ་བཞིན་ནས་མཛུབ་གུ་བཙུགས་ག་ཕྱིན་པ་ནི་ནགས་ཚལ་རྙེད་ཡག་ཡོད་མ་རེད་ད། ཤིང་རེ་རེ་བཞིན་ནས་མཛུབ་གུ་བཙུགས་ག་ཕྱིན་པ་ནི་ནགས་ཚལ་རྙེད་ཡག་ཡོད་མ་རེད། དཔེར་ན། ཤིང་སྡོང་གཅིག་ཚུར་ཟིན་བྱས། དེ་ལ་མཛུབ་གུ་བཙུགས་བྱས་འདི་ནགས་ཚལ་རེད་པས་ཟེར་ན། ཤིང་རྐང་གཅིག་ལ་ནགས་ཚལ་རེད་ཟེར་ལབ་ཐུབ་ཀྱི་མ་རེད་པ། ད་དེ་གི་མཁྲིས་པ་དེ་ལ་མཛུབ་གུ་བཙུགས་བྱས། ཕ་གིའི་མཁྲིས་པ་དེ་ནགས་ཚལ་རེད་པས་ཟེར་ན། དེ་ཡང་མ་རེད། ཚུར་ཕྱོགས་ཀྱི་པ་མ་དེ་ལ་མཛུབ་གུ་བཙུགས་བྱས་འདི་པ་མ་དེ་ནགས་ཚལ་རེད་པས་ཟེར་ན་དེ་ཡང་མ་རེད། ཨ་ནི་ཕ་གིའི་ཤུག་པ་ཆེན་པོ་ཞིག་འདུག་ག་འདི་ལ་ནགས་ཚལ་རེད་པས་ཟེར་ན་དེ་ཡང་མ་རེད། ད་ཨ་ན་ནགས་ཚལ་ཟེར་དུས་ག་ཟེར་སོང་། གང་ག་ཚུར་ཚོགས་པའི་ཚོགས་པ་དེ་ལ་ཡ། ནགས་ཚལ་ཟེར་ལབ་ཀྱི་ཡོད་རེད། འོ་འདུག་སེ་རེད་པ། གང་ག་ཚུར་ཚོགས་པའི་ཚོགས་པ། ད་ད་ག་ནང་བཞིན་གྱི་ང་ང་ཟེར་འདུག་ག་ང་ཟེར་ན་ང་ཚོའི་བསམ་བློ་ལ་གཅིག་དྲན་ཡོང་། ཏཱ་ལའི་ཁྱེད་རྣམ་པས་ཅིག་གསན་ཤོག་ཨ་ལེ་གོ་ཐུབ་ཀྱི་ཡོད་ན་མེད་ན། རྒྱལ་སྲས་ཆེན་པོ་ཞི་བ་ལྷས་འདི། སྟོང་ཉིད་སྐོར་ཏོག་ཙམ་གསུངས་ཡོང་གི་འདུག་བ། སྟོང་ཉིད་སྐོར་མ་བཤད་པ་དང་དོན་སྐྱོ་པོ་བྱེད་ཡོང་པ་ད། ཨ་ནི་ང་ཚོ་གསང་སྔགས་ལེའུ་དགུ་པ་ཞིག་ད་དེ་རེ་བ་མེད་པ་ཆགས་རེད། འོ་ད་ཡོང་ས་མེད་པའི་ས་ཆགས་རེད་བ། ད་ཅི་སྲོག་འགྲོ་ངེས་པའི་ས་སོགས་ཆགས་ཤིང་ཨ་ནི་དཔེ་ཆགས་རེད། ནགས་ཚལ་ཟེར་བ་དེ་ཤིང་འདྲ་མ་འདྲ་རིགས་མང་པོ་ཞེ་པོ་ཅིག་ཡོད་དུ་འཇོག་ཅིག་གདགས་གཞི་ཞེས་པ་དེ་ནས་ནགས་ཚལ་ཟེར་ནས་ཕར་བཏགས་ཤོར། ཁོ་རང་ནགས་ཚལ་ཟེར་ནས་བཏགས་ས་འདིའི་སྟེང་དུ་ནགས་ཚལ་ཟེར་ནས་གཅིག་འཛུགས་འཛུགས་ག་ཕྱིན་པ་ནི་རྙེད་ཡ་ཡོད་མ་རེད། དཔེར་ན་ཁྱེད་རང་རྣམ་པས་དེ་ནས་གསན་བསྡད་པའི་ཁུ་ཐུག་ལས་དུས་དུ། རྒན་ལགས་ཡི་གེ་གཅིག་གསུང་གི་འདུག་གཅིག་གསུང་གི་འདུག་བསམ་རྒན་ལགས་རྒན་ལགས་ཟེར་གཅིག་ཡོད་རེད་པ་ད། ད་རྒན་ལགས་ཟེར་དང་བློ་བཟང་ཐར་པ་ཟེར་སྙན་གྲགས་ཟེར་མིང་དེ་གཅིག་བཙལ་ག་ཕྱིན་པ་ཡིན་ན། རྐང་པ་དེ་རེད་པས་མ་རེད་པ། ལག་པ་དེ་མ་རེད་པ། བྲང་ཁོག་དེ་མ་རེད་པ། ཆོས་གོས་དེ་མ་རེད་པ། ཨ་ནི་སོ་རུས་པ། པགས་པ་ཁྲག་ཆུ་སེར་རྣག་འདི་ག་རེད་པས་ཟེར་ན་གང་ཡང་མ་རེད་ད། ཡིན་ནའང་འདི་གའི་གང་ག་ཚུར་རུ་སུ་ཤེས་པ་ལ་བརྟེན་ནས་ཡི་གེ་བློ་བཟང་ཐར་པ་ཟེར་གཅིག་གཅིག་བཤད་དེ་ནས་གཅིག་ཡི་གེ་བཏགས་ཆོག་གི་འདུག་བ། ད་སུས་བསམ་བློ་གཏོང་ན། ངའི་རྐང་པ་དེ་ང་མ་རེད་པ། ངའི་ལག་པ་དེ་ང་མ་རེད་པ། ཡིན་ནའང་འདི་གའི་གང་ག་ཚུར་རུ་རུ་ཟེར་བ་ལ་བརྟེན་ནས། ཨ་ནི་ང་ཞེས་བྱས་གཅིག་ནམ་རྒྱུན་གཅིག་ཤར་ཡག་འདུག་པ། འོ་ཚོགས་པའང་ཟེར་དུས་འོ་དེ་དེ་ཆགས་འདུག་ཡོད་རེད། ད་ག་ནང་བཞིན་གྱི་ཕྲེང་བ། ང་ཚོས་ཕྲེང་བ་ཟེར་ཡག་འདུག་པ། ཕྲེང་བ་ཟེར་ཡག་དེ། ཕྲེང་རྡོག་རེ་རེ་བྱས་ནས་ཕྲེང་བ་རེད་པས་ཟེར་ནས་མ་རེད། ཨ་ནི་ཕྲེང་ཐག་དེ་ལ་ཡང་ཕྲེང་བ་ཟེར་ལབ་རེད་པས་ཟེར་ནས་མ་རེད། ད་ཨ་ནི་ཕྲེང་བ་ཡོད་མ་རེད་པས་ཟེར་ན་ཕྲེང་བ་ཡོད་རེད། ཕྲེང་བ་ང་ཚོ་གང་གའི་ལག་པར་འཁྱེར་གྱི་ཡོད་རེད། གང་གའི་ལག་པར་འཁྱེར་དུས། དཔེར་ན་ཕྲེང་བ་འཁྱེར་བ་ཙམ་དུ་མ་ཟད་པར་དེ་རིང་ཁ་སང་ཕྲེང་བ་ལ་ཡང་དང་དོད་ཞེ་པོ་བྱས་བྱས། བུ་དེའི་ཕྲེང་བ་ཡིན་བྱས་བྱས་གོང་ཆེན་པོ་ཞེ་པོ་སྤྲད་ནས། མ་ཎི་འདྲེན་གྱི་ཡོད་ན་མེད་ན་ད་མི་ཤེས་ཏེ་ཕྲེང་བ་གོང་ཆེན་པོ་ཞེ་པོ་འདྲ་ང་ཚོས་བཏགས་སྡོད་པ་ཞིག་རེད་པ། ད་བུ་དེའི་ཕྲེང་བ་དེ། ཕྲེང་ཐག་རེ་རེ་རེ་བྱས་ཕྲེང་བ་རྡོག་པོ་རེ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 ་བྱས་ནས་བུ་དེའི་ཕྲེང་བ་རེད་པས་ཟེར་ནས་མ་རེད། ཐག་པ་དེ་ལ་ཕྲེང་བ་རེད་པས་ཟེར་ནས་མ་རེད། ད་ཨ་ནི་བུ་དེའི་ཕྲེང་བ་མི་འདུག་ག་ཟེར་ན་བུ་དེའི་ཕྲེང་བ་ཡོད་རེད། ག་རེ་ཟེར་ན་ཐག་པ་བྱས་ཕྲེང་རྡོག་རེ་རེ་བྱས་ནས་བྱས་གང་ག་ཚུར་ཚོགས་པའི་ཚོགས་པ། གང་ག་ཚུར་མཉམ་དུ་ཡོད་དུ་འཇོག་དེ་ལ་བུ་དེའི་ཕྲེང་བ་ཟེར་མིང་བཏགས་རེད་ད། བུ་དེ་ཚེ་ཕྲེང་བ་ཟེར་ནས་འདུག་སེ་མིང་བཏགས་རེད་པ། དེ་ནས་བྱས་ནས་ང་ཟེར་དེ་གཅིག་བཙལ་ག་ཕྱིན་པ་ཡིན་ན་རྒྱུན་ནས་རྙེད་ཡག་ཡོད་མ་རེད་ད། བྱས་ཙང་དཔལ་ལྡན་བློ་བཟང་ཆོས་རྒྱན་གྱི་སྐྱབས་སུ་མཆི། ད་དཔེ་ཆ་ཡག་པོ་ཞེ་པོ་ཅིག་རེད་པ། ད་ཚེ་བཤགས་བསྟོད་ནང་ལ་ཡ། ཕུང་པོ་ལ་དམིགས་ངའོ་ཞེས། དེ་རེད་པ་ད། ངའི་ཕུང་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་ང་བསམ་ཞིག་བློ་ཡུལ་དུ་འཆར། འོ་དེ་རེད། དེ་མ་གཏོགས་ང་ཡོད་པའི་ཡོད་ཚད་དེ་དེ་རེད་མ་གཏོགས་གཞན་དག་གི་ཚུགས་ཐུབ་མཁྲེགས་པོ་དེ་འདྲ་ཞུ་ཡ་ཡོད་མ་རེད་ད། དཔེར་ན། ངའི་ཨ་མ་ཕི་མའི་བར་འགྲོ་གི་འདུག་ན་ད་ངས་མིག་གིས་མཐོང་སྡོད་ཡ་དེ་ཨ་མའི་གཟུགས་པོ་དེ་མཐོང་པ་རེད་པ། ཨ་མའི་གཟུགས་པོ་དེ་ངའི་བློ་ཡུལ་དུ་འཆར་བ་ལ་བརྟེན་ནས་ཨ་མ་ཕ་གིར་འགྲོ་གི་ཡོད་ས། ཨ་ཙི་ཨ་མ་ག་དུས་སླེབས་ཡོད་ན་བསམ་ཞིག་ལམ་སང་ཨ་མ་བསམ་ཞིག་བློ་ལ་ཅིག་ཤར་ཡོང་གི་འདུག་པ། ཕུང་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་བདག་བསམ་ཞིག་བློ་ཡུལ་དུ་འཆར། རྡོག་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 དེ་ཕུང་པོས་བདག་བློ་ཡུལ་དུ་ཡར་འཕངས་པ་རེད། ཕུང་པོས་བདག་བློ་ཡུལ་དུ་ཡར་འཕེན་པ་རེད། བཙལ་བ་རེད། དེ་ཙམ་གཅིག་གིས་ང་ཡོད་པ་ཞེས་འདི་རེད་པ། ད་བདག་ཡོད་པའི་ཡོད་ཚད་དེ་དང་ང་ཡོད་པའི་ཡོད་ཚད་དེ་འོ་འདི་རེད་ད། ཞེ་པོ་དེ་འདྲ་གི་མཁྲེགས་པོ་ཟེར་མཁན་ཡོད་མ་རེད། ང་ཡོད་པའི་ཡོད་ཚད་དེ་གཅིག་མང་པོ་གཅིག་ལ་ཕར་ཚུར་ལྟོས། མང་པོ་གཅིག་ལ་ཕར་ཡར་ཚུར་ཡར་རེ་བྱས་བྱས། ཁོ་རའི་ངོ་བོ་ཚུགས་ཐུབ་རེ་ཞིག་དང་ཁོ་རའི་ངོ་བོ་རང་མཚན་རེ་གཅིག་གི་སྟེང་ནས་མེད་པ་བྱས། དེ་ལས་ཡར་ཕ་གི་ལས་ཡར་དེ་ལས་ཡར་ཕ་གི་ལས་ཡར་བྱས། མང་པོ་གཅིག་ཕར་ཡར་ཚུར་ཡར་རེ་བྱས་ཕར་ལྟོས་ཚུར་ལྟོས་རེ་བྱས་བྱས། དེ་འདྲའི་གཅིག་གི་སྟེང་ནས་ང་བློ་ཡུལ་དུ་ཡར་ཤར་བསྡད་ཡོད་རེད་པ། དེ་བྱས་ནས་ད་ང་ཚོའི་བློ་ཡུལ་དུ་ཡར་ཤར་བསྡད་ཡོད། ང་དེ། ང་ཚོ་སྐྱེ་བ་ཐོག་མ་མེད་པ་ནས་བག་ཆགས་དང་གོམས་པ་དང་དེ་འདྲའི་གི་སྟོབས་ཀྱིས། མཁྲེགས་པོ་ཞེ་པོ་ཅིག་དང་རྩ་ཆེན་པོ་ཞེ་པོ་ཅིག་ཨ་མོ་ད་ག་འདྲ་བོ་ཅིག་སྤུས་དག་པོ་ཞིག་ཤར་བསྡད་ཡོད་སུ་ཤོར་ཏེ། ཡག་པོ་བྱས་ནས་བསམ་བཏང་སོང་ན། ང་བློ་ཡུལ་དུ་ཆགས་སྟངས་དེ་སོབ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 ་རེད། སླ་པོ་སླ་པོ་རེད། འོ་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། ང་ཡི་ཡོད་སྟངས་དེ་དེ་རེད། ད་ཕྲེང་བ་ཟེར་དུས་ང་གཅིག་པུ་ཤེས་རེད། ད་ང་ཚོའི་དམག་མིས་དམག་ཟེར་ལབ་དུས། མི་གཅིག་ལ་དམག་ཟེར་གི་མ་རེད་པ། དམག་ཟེར་དུས་དམག་ཆས་དེ་ལ་དམག་ཟེར་གི་རེད་པས་ནས་ཟེར་གི་མ་རེད། མེ་མདའ་དེ་ལ་དམག་ཟེར་གི་རེད་པས་ཟེར་ནས་ལས་ཟེར་གི་མ་རེད། ཨ་ནི་དམག་ཆས་དེ་གོན་དུས་ཉིད་ཀྱི་མི་དེ་ལ་དམག་ཟེར་གི་རེད་པས་ཟེར་ནས་ཟེར་གི་མ་རེད། ད་གོས་ལོག་མཚོན་ཆ་མི་མང་པོ་ཡོད་དུས་ཀྱང་མང་པོ་འཛོམས་བྱས་བྱེད་དུས་ཀྱང་དེ་ལ་ཨ་ནི་དམག་ཟེར་ནས་མིང་དེ་བཏགས་ཀྱི་རེད་པ། ད་ང་ཚོ་ང་ཟེར་དེ་མང་པོ་ཚུར་ཚོགས་པ་ལ་བརྟེན་ནས་བཏགས་ཤིག་ཡོད་རེད་ད། དེ་སོང་མ་ཚོགས་པ་ལ་མ་ལྟོས་པའི་རང་མཚན་པ་གཅིག་གི་སྟེང་ནས་སྡོད་སྟངས་ཡོད་མ་རེད། དཔེར་ན་ང་ཚོ་དགོངས་པ་བཞེས་ཨ། ད་ལྟ་དེ་ཅིག་སྤྱོད་འཇུག་ཉན་དང་ཉན་བཞིན་པའི་ཁ་ཐུག་ནས་སོ་སོའི་ངོས་ནས་ཅིག་སབ་སབ་སིབ་སིབ་ཅིག་ཉན་བསྡད་པ་ཡིན་ནའི་ལས། དེའི་འཁྲིས་ཀྱི་གཡས་གཡོན་དུ་ཅིག་སྐད་ཆ་འདྲ་བཤད་ཀྱི་ཡོད་པའི་བཟོ་འདྲ། ལྟོ་ཆས་འདྲ་ཕར་ཚུར་བཏང་ཅིག་ཆོས་དེ་ཆོས་བྱས་ནས་ཨུ་ཚུགས་སུ་ནས་རྒྱག་གི་བསྡད་ན། སོ་སོས་དེ་བྱེད་ཀྱི་ཡོད་མ་རེད་དེ། སོ་སོའི་གཡས་གཡོན་དེ་དེ་འདྲས་བཤད་འདོད་པའི་ཁ་ཐུག་ལ་ཅིག་དང་ང་ཚོ་དེ་སྤྱོད་འཇུག་ཉན་ཡག་ལ་ཡང་བཀག་འགོག་སུ་ནས་ཅིག་བཟོས་བསྡད་ཀྱི་འདུག་ག། སོ་སོ་ཙུག་གུ་བསྡད་པ་དང་ཆབས་ཅིག་ལ་སོ་སོའི་རོགས་པ་དེ་ཙུག་གུ་སྡོད་དགོས་པ་དེ་ལ་ལྟོས་དགོས་ཀྱི་འདུག་ག་ད། ཁོས་ཙུག་གུ་མ་བསྡད་པ་ཆ་ཉོག་ཉོག་ཉོག་ཟེར་ནས་ཅིག་བཤད་ཀྱི་བསྡད་ན་ཡག་པོ་མ་གོ་བའི་བཟོ་འདྲ་གསལ་པོ་མ་གོ་བའི་བཟོ་འདྲ་བྱས་བྱས་ཡང་ང་ཚོ་ཅིག་གནོད་ཡོང་གི་འདུག་ག། ཕར་ཚུར་ལྟོས་གྲུབ་རེད་འདུག་ག། ད་ཡང་སོ་སོའི་འཁྲིས་ཀྱི་ཆོས་གྲོགས་དེ་ཡག་པོ་ཞེ་པོ་ཅིག་ཉན་བསྡད་ཀྱི་འདུག་ན། སོ་སོས་དོ་དེ་ཅིག་བཤད་ཀྱི་དེ་ཅིག་བྱེད་ཀྱི་དེ་གཏོར་བྱེད་ཟེར་ཅིག་བྱེད་ཀྱི་དེ་ན་ཡང་ཁོ་མ་བདེ་བ་བཟོ་ཡོང་གི་འདུག་ག། ཕར་ཚུར་ལྟོས་ཚོབ་ཆེན་པོ་ཞེ་པོ་ཅིག་རེད་འདུག་ག། ལྟོས་ཚོབ་ཆེན་པོ་ཞེ་པོ་རེད་ད། དཔེ་མི་སྲིད་ལྟོས་ཚོབ་ཆེན་པོ་རེད། དཔེར་ན་ཨ་མ་སེམས་སྐྱིད་པོ་ཞེ་པོ་ཅིག་ནས་དེའི་རྐྱེན་བྱས་ནས་སྤུ་གུ་སྐྱིད་པོ་རེད་ཤག་རེད། ཨ་མ་སེམས་དཔེ་འཁྲུག་རྒྱག་རེས་རྒྱབ་རླུང་ལངས་ཞེ་པོ་བྱས་ནས་སྤུ་གུ་སྐྱིད་པོ་རང་ཡོད་མ་རེད། ད་ག་ནང་བཞིན་རོགས་པ་དེ་སོ་སོའི་རོགས་པ་ཁྱོ་པ་དེ་སྐྱིད་པོ་ཞེ་པོ་ཡོད་མ་རེད། ཨ་མ་སྤུ་གུ་མ་རེད། སྤུ་གུ་ཨ་མ་མ་རེད་དེ་ཕར་ཚུར་ལྟོས་དེ་ཡོད་ཙང་གཅིག་གཅིག་ལ་ལྟོས་ཀྱི་ཡོད་ཙང་གཅིག་སྐྱིད་པོ་ཡོད་པའི་སྟོབས་ཀྱིས་ཕར་ཕྱོགས་དེ་སྐྱིད་པོ་ཆགས་འགྲོ། གཅིག་སྐྱིད་པོ་མེད་པའི་སྟོབས་ཀྱིས་ཕར་ཕྱོགས་དེ་སྐྱིད་པོ་མེད་པ་ཆགས་འགྲོ། དེ་འདུག་ག། དཔེར་ན་ང་ཚོ་གཅིག་དགེ་རྒན་སློབ་ཚན་ཁྲིད་ག་མི་སྣ་འཛུལ་ཡོང་དུས་ནས་ཁྱོར་སི་སི་སི་ལ་འཛུལ་ཡོང་གི་འདུག་ན། རྒྱག་རེས་རྒྱབ་དགེ་ཕྲུག་ལ་སྐྱག་པ་དེ་འདྲ་མ་ལ་བྱེད་ཀྱི་འདུག་ན་ཨ་ནི་དགེ་ཕྲུག་དེ་གས་སྐྱིད་པོ་རང་ཡོད་མ་རེད་པ། དེ་རིང་རྒན་ལགས་ཀྱིས་ཨང་རྩིས་ཞིག་ད་ལྟ་དཔེ་ར་ཁོར་སི་ཅེས་ཁྲིད་ཟེར་སོང་ན་ཆགས་ཤིང་། ཨ་ནི་དགེ་རྒན་དཔེ་ཅིག་ཧུར་ཐག་པ་ཐག་བྱས་སྣང་བ་སྐྱིད་པོ་བྱས་ཆོས་པ་སྐུ་གཅིག་བྱས་ཕྲུ་གུ་དེ་གས་སྣང་བ་སྐྱིད་པོ་བྱས་སྐྱིད་པོ་བྱས་རེད་པ་ཡ། ད་ཡང་སྤུ་གུ་མི་གས་ཅིག་ཡག་པོ་ཆགས་བྱེད་ཀྱི་མི་འདུག་ན་དགེ་རྒན་མ་སྐྱིད་པོ་ཆགས་འགྲོ་གི་འདུག་ག། དགེ་རྒན་དགེ་ཕྲུག་མ་རེད། སྤུ་གུ་དགེ་རྒན་མ་རེད་དེ། ཕར་ཚུར་ལྟོས་བསྡད་ཡོད་ཙང་། གཅིག་གིས་གཅིག་རྣམ་འགྱུར་བསྟན་ཕྱོགས་དང་གཅིག་སྐྱིད་མ་སྐྱིད་དང་བདེ་སྡུག་གི་སྐད་ཆ་དེ་ཕར་ཕྱོགས་དེ་ལ་ཤོད་མ་ཐུབ་ཀི། ཁ་ཐུག་དེ་དེ་མིག་མདུན་ལ་གཟིགས་བྱས་ནས་གང་ཡང་འགྲོ་གི་མི་འདུག་སྟེ། ཁོ་རའི་སྤྱི་ཡོངས་ཀྱི་གཡོ་མར་གཅིག་གི་ཐོག་ནས་བལྟས་ཡོང་དུས་ཞེ་པོ་ཅིག་ལྟོས་བསྡད་ཀྱི་འདུག་ག། བྱས་ཙང་ང་ཚོས་ད་ལྟ་ག་རེ་ཟེར་འདུག་ད་མིག་མདུན་ལ་གཟིགས་ཏེ་ཁ་ཐུག་དེ་མིག་གིས་མཐོང་ས་ཁོ་ར་གཅིག་ཡོད་ན་གཅིག་ལྟོས་ཚུལ་རེ་ཞིག་ཡོད་ན་ཨ་ནི་ང་ཚོས་ཁས་རེ་བྱས་ནས། དེ་མེད་ན་ཨ་ནི་ང་ཚོས་ཁས་ཆེས་ལེན་གྱི་ཡོད་མ་རེད། ང་ཚོའི་འབྲེལ་བ་ཁོ་རང་མེད། དུས་ཁོ་རང་མེད་ཟེར་གྱི་འདུག་ཡ་ཤོར་བ། དེ་ལྐུགས་པའི་སྐད་ཆ་རེད་གསུངས་པ་རེད་ད། འགྲིག་གི་མ་རེད་ཟེར་ནས། འོ་ཡ།